དགེ་བཤེས་ལགས་ཀྱིས་བཀའ་མངགས་གནང་བ་ནང་བཞིན་རྟེན་འབྲེལ་ཡན་ལག་12ཀྱི་ད་སྤྱིའི་རྣམ་གཞག་དང་ཁྱད་པར་རྟེན་འབྲེལ་ཡན་ལག་12ཚེ་དུ་ལ་རྫོགས་ཚུལ་སྐོར་གྱི་ད་ངོ་སྤྲོད་བསྡུས་བསྡུས་ཞུ་ཡ་ཡིན། ད་འདི་མ་ཞུས་སྔོན་ལ་ཡང་སྤྱི་ཡོངས་གནས་ཚུལ་བསྡུས་བསྡུས་ཞུས་པ་ཡིན་ན། ད་སྤྱི་བཏང་བཅོམ་ལྡན་འདས་ཀྱི་མཛད་པ་རྣམ་པར་ཐར་པའི་ནང་ལ་ཡང་བཅོམ་ལྡན་འདས་ཐོག་མར་གནས་མཆོག་ལུམ་བི་ནི་ལ་སྐུ་བལྟམས། དེ་ནས་ཡབ་རྒྱལ་པོ་ཟས་གཙང་གི་རྒྱལ་ཁང་ནང་ལ་ཡང་དགུང་ལོ་29འི་བར་དུ་བཞུགས། དེ་ནས་དགུང་ལོ་29འི་སྐབས་ལ་ཡང་རྒྱལ་ཁང་གི་ཕྱི་ལ་ཕེབས་པའི་སྐབས་ལ་ཡང་སྐྱེ་རྒ་ན་འཆིའི་སྡུག་བསྔལ་གཟིགས་ནས། དེ་ཡི་རྐྱེན་བྱས་ནས། ད་རྒྱལ་ཁང་ནས་ཆོས་ཐོག་ཕེབས་བྱས་ནས་མཆོད་རྟེན་རྣམ་དག་དྲུང་ལ་ཡང་རབ་ཏུ་བྱུང་བ་ཆགས་བསྡད་ཡོད་རེད། དེ་ནས་གནས་མཆོག་རྡོ་རྗེ་གདན་གྱི་ཉེ་འགྲམ་ཆུ་བོ་ནེ་ར་ཛ་ནའི་འགྲམ་ལ་ཡང་ལོ་དྲུག་དཀའ་སྤྱད་གནང་། ལོ་དྲུག་དཀའ་སྤྱད་གནང་ནས་དེ་ནས་ད་གནས་མཆོག་རྡོ་རྗེ་གདན་ལ་ཕེབས་ནས། ད་སྲོད་ལ་དུས་དགུང་ལ་མཉམ་པར་བཞག་ཐོ་རངས་ལ་མངོན་པར་རྫོགས་པར་སངས་རྒྱས་པ་དེ་ནམ་རྒྱུན་ད་ས་ག་ཟླ་བའི་ཚེས་15དེ་ལ་ཡང་ད་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་དགུང་ལོ་35འི་ཐོག་ལ་མངོན་པར་རྫོགས་པར་སངས་རྒྱས་པ་བྱས། དགུང་ལོ་35། དེ་ནས་ད་དགུང་ལོ་35འི་ཐོག་ལ་མངོན་པར་རྫོགས་པར་སངས་རྒྱས་ནས་ཞག་49འི་རིང་དེ་ལ་ཡང་ད་ཆོས་གསུང་སའི་གི་གདུལ་བྱ་མ་རྙེད་པ་བྱས་བྱས་ནས། ད་ཆོས་མ་གསུངས་པའི་ཚུལ་མཛད་པ་རེད། དེ་ནས་ད་ལྷ་ཡི་དབང་པོ་བརྒྱ་བྱིན་དང་། ཚངས་པ་ལ་སོགས་པ་ད་དེ་འདྲའི་གི་ད་ཅིག་གདུལ་བྱ་ལས་དག་མང་པོས་ཆོས་འཁོར་བསྐོར་རོགས་གནང་བྱས་ཤིང་གསོལ་བ་བཏབ་བྱས་ཤིང་དེ་ལ་བརྟེན་ནས་ཨ་ནི་ད་ནམ་རྒྱུན་དྲུག་པ་ཚེས་བཞི་ཟེར་བའི་ད་ཆུ་སྟོད་ཟླ་བའི་ཚེས་པ་4ལ་ཡང་ཨ་ནི་གནས་མཆོག་ཝཱ་ར་ཎ་སི་ལ་ཡང་ཆོས་འཁོར་དང་པོ་བསྐོར་བ་བྱས་ཤིང་བདེན་བཞིའི་ཆོས་འཁོར་གསུངས། དེ་ནས་བྱས་ཤིང་རིམ་པས་འདུལ་བའི་བཅས་ཁྲིམས་དང་། ད་སྡེ་སྣོད་གསུམ་དེ་གའི་བྱུང་བ་དང་། དེ་ནས་བྱས་ཤིང་ད་མཐར་དགུང་ལོ་81འི་སྐབས་ལ་ད་གནས་མཆོག་ད་ལྟ་རྩྭ་མཆོག་གྲོང་ལ་སྐུ་མྱ་ངན་འདས་པ་རེད། དེའི་བར་ལ་ཡང་ད་དགུང་ལོ་46ཡོད་རེད། དེའི་རིང་དེ་ལ་ཡང་ད་གདུལ་བྱ་མཐའ་ཡས་པ་ལ་ཡང་ཆོས་གསུངས་ནས་ད་འགྲོ་དོན་རྒྱ་ཆེན་པོ་མཛད་པ་འདི་འདྲ་ཅིག་བྱུང་བསྡད་པ་རེད། དེ་ཡིན་དུས་ཙང་ད་སྡོམ་རུ་བརྒྱབ་པ་ཡིན་ན་བཅོམ་ལྡན་འདས་དགུང་ལོ་29འི་རིང་དེ་ལ་རྒྱལ་ཁང་ལ་བཞུགས། དེ་ནས་མཆོད་རྟེན་རྣམ་དག་གྲོང་རབ་ཏུ་བྱུང་། ལོ་དྲུག་དཀའ་སྤྱད་གནང་། དགུང་ལོ་35འི་ཐོག་ལ་མངོན་པར་རྫོགས་པར་སངས་རྒྱས། དེ་ནས་བྱས་བྱས་ནས་དགུང་ལོ་81འི་བར་དགུང་ལོ་46རིང་དེ་ལ་ད་གདུལ་བྱ་མཐའ་ཡས་པའི་དོན་མཛད་པ་བྱས་ཤིང་ཆོས་འཁོར་མཐའ་ཡས་པ་དུ་གསུངས་ཡོད་རེད། དེའི་ནང་ནས་ད་བཅོམ་ལྡན་འདས་ཀྱིས་རྒྱ་གར་གྱི་ད་ཅིག་ས་གནས་འདྲ་མིན་ལ་ཡང་བཅོམ་ལྡན་འདས་ཕེབས་ནས་ད་གདུལ་བྱའི་དོན་མཛད་པ་དེ་བྱས་ཀྱང་ང་ཚོ་བྱེ་བྲག་བཤད་མཛོད་ཆེན་མོའི་ནང་ལ་ཡང་ཆོས་འཁོར་གནས་དང་ཡངས་པ་ཅན། ས་དཀར་ཅན་དང་ལྷ་ཡི་གནས། བྱིས་པ་གསོད་དང་ཀོ་ཤམྦྷི། འབྲོག་གནས་མཆོད་རྟེན་རི་དང་ནི། འོད་མའི་ཚལ་དང་སྒྲ་གཅན་དང་། སེར་སྐྱ་ཡི་ནི་གྲོང་ཁྱེར་ཏེ། འདི་རྣམས་སུ་ནི་ཐུབ་པ་ཡི། སྐྱེས་མཆོག་ལོ་རེ་ལོ་རེ་བཞུགས། གནས་འདི་གའི་ལ་ཡང་བཅོམ་ལྡན་འདས་ལོ་རེ་རེ་བཞུགས་པ་ཡིན་གསུངས་ཡོད། བར་མའི་ཕུག་གི་གནས་སུ་གཉིས། དེ་ལ་ལོ་གཉིས་བྱས། སྨན་གྱི་ནགས་སུ་ལོ་བཞི་བྱས། རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་ལ་ལོ་ལྔ་བྱས། དཀའ་བ་སྤྱད་པ་ལོ་དྲུག་སྟེ། ལོ་དྲུག་དཀའ་སྤྱད་གནང་ས་ལ་ལོ་དྲུག་བྱས། 23མཉན་ཡོད་དུ། ད་མཉན་ཡོད་ལ་ཡང་ད་བཞུགས་རྒྱུན་རིང་ཤོས་འགྲོ་གི་རེད། 29ཁབ་གནས་སུ། ད་ཡབ་རྒྱལ་པོ་ཟས་གཙང་གི་རྒྱལ་ཁང་ནང་ལ་ད་དགུང་ལོ་29བཞུགས་པ་རེད་བ། ད་དེའི་རྗེས་སུ་ད་བཞུགས་རྒྱུན་མང་ཤོས་འགྲོ་དེ་མཉན་ཡོད་ཆགས་བསྡད་རེད། མཉན་ཡོད། ད་མཉན་ཡོད་དེ་ལ་བཅོམ་ལྡན་འདས་ཀྱིས་དབྱར་ཞལ་བཞེས་གནང་ནས་ད་དབྱར་རང་23ཙམ་ཅིག་མཉན་ཡོད་ལ་ཡ་བཞུགས་པ་ག་ས་ཞལ་བཞེས་གནང་བ་ཆགས་བསྡད་འདུག་དབྱར་གནས་ཞལ་བཞེས་གནང་ཡ་དེ། དེ་ནང་བཞིན་ང་ཚོ་ད་ལྟ་མདོ་འདི་ཚོའི་ནང་མཉན་ཡོད་བཞུགས་པ་དེ་ལ་ཕྱག་འཚལ་ལོ་ཟེར་ཡོང་བསྡད་ཀྱི་འདུག་བཅོམ་ལྡན་འདས་ཀྱིས་ཅིག་བསྟོད་ཕྱག་མཛད་པའི་དེ་འདྲའི་ནང་ལ། འདི་ཡིན་དུས་ད་གཙོ་བོ་འགྲོ་དེ་ད་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་དགུང་ལོ་35འི་ཐོག་ལ་ཡ་གནས་མཆོག་ཝཱ་ར་ཎ་སི་ལ་ཡ་བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་བྱས་བྱས་ནས་དེ་ནས་བྱས་བྱས་ནས་ད་དེའི་རྗེས་སུ་ད་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་མདོ་སྡེ་རིན་པོ་ཆེ་ལ་སོགས་པ་གསུངས་ནས་བཀའ་བར་པ་ཚིག་མེད་པའི་ཆོས་འཁོར་དང་། ད་གནས་ཡངས་པ་ཅན་ཡང་ན་གནས་ངེས་མེད་ལ་ཡ་ད་བཀའ་ཐ་མ་ལེགས་ཕྱེའི་ཆོས་འཁོར་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུངས་བྱས་བྱས་ནས་ད་ཆོས་འཁོར་རིམ་པ་གསུམ་དགོངས་འགྲེལ་ནས་གསུངས་པའི་ཆོས་འཁོར་རིམ་པ་གསུམ་དུ་བྱུང་བསྡད་ཡོད་རེད། འདི་ཡིན་དུས་ཙང་ད་བཀའ་དང་པོ་བདེན་བཞིའི་ཆོས་འཁོར་གྱི་གཙོ་བོ་ད་ནང་ཆོས་སྤྱིའི་གི་ ད་སྒྲོམ་གཞི་འདྲ་བོ་དེ། དྲིན་ཅན་ཆོས་འཁོར་སྒང་ལ་ཡ་སྐབས་ལ་ཡ་ད་འགྲོ་སྟངས་འདྲ་བོ་དེ་གསལ་བོ་བྱས་མར་འདུག་གསུངས་གནང་བ་རེད་བ། སྤྱིར་བཏང་ང་ཚོ་ཁང་པ་འདྲ་བོ་བྱས་ན་ཁང་པ་ད་སྤྱི་ཡོངས་ཀྱི་སྒྲོམ་གཞི་ཡ་གཅིག་ཁང་པ་ཡ་རྩིག་པ་བསླངས་ཐོག་བཀབ་དེ་ནི་སྒོ་སྒེའུ་ཁུང་འདི་གའི་དེ་སྤྱི་ཡོངས་ཀྱི་ཡ་གཅིག་ཡ་བཟོས་ཚར་ཡ་བྱས་པ་རེད་བ། ད་དེའི་ནང་ལོགས་ལ་ཅིག་ཚོན་བཏང་ཡ་རེད། དེ་ནི་ད་བཟོ་བཀོད་བྱེད་དགོས་ད་འཛིན་ཆས་དོ་ཡ་ལ་སོགས་པ་ཁང་པའི་ནང་མང་པོ་ཞིག་ཡོད་ར། དེ་གའི་དེ་ཁོ་རིམ་པ་གཉིས་པ་འདྲ་བོ་ཅིག་རེད་བ། བྱས་ཙང་དང་པོ་ང་ཚོ་སྒྲོམ་གཞི་འདྲ་བོ་དེ་བསླང་ཡ་འདྲ་བོ་དེ་ད་བཀའ་དང་པོ་དྲིན་ཅན་ཆོས་འཁོར་གསུངས་པའི་སྐབས་ལ་ཡ་ད་ནང་ཆོས་སྤྱིའི་གི་སྒྲོམ་གཞི་འདྲ་བོ་དེ་བཅོམ་ལྡན་འདས་ཀྱིས་དཔེ་གསལ་བོ་བྱས་གསུངས་པ་ཅིག་དེ་ཡང་ད་ང་རང་ཚོའི་འཁོར་འདས་གཉིས་བྱས་ཅིང་འཁོར་བ་དང་ཨ་ནི་མྱང་འདས་བྱས་ཅིང་ཡང་ན་འཁོར་བ་དང་ཐར་པ་བྱས་ཅིང་གཉིས་གསུང་གི་ཡོད་རེད། དེ་འདུག་ང་རང་ཚོའི་ད་འཁོར་བ། འཁོར་བ་ཟེར་དེ་ལ་ད་ཨ་ནི་འཁོར་བ་ལ་ཡང་འཇུག་པའི་དབང་དུ་བྱས་ནས་ཨ་ནི་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་བྱས་བྱས་ནས་འཇུག་པའི་རྒྱུའི་དབང་དུ་བྱས་ནས་ཨ་ནི་འཁོར་བ་འཇུག་བྱེད་ཀྱི་ད་རྒྱུ་ཀུན་འབྱུང་བདེན་པ་དང་། དེ་ལས་བྱུང་བའི་འབྲས་བུ་སྡུག་བསྔལ་བདེན་པ་བྱས། འཁོར་བ་ལས་ལྡོག་བྱེད་རྒྱུ་དེ་ལམ་གྱི་བདེན་པ་དང་། དེ་ཡི་འབྲས་བུ་འགོག་པའི་བདེན་པ་བྱས་བྱས་ནས། ད་སྤང་བླང་གི་རྣམ་གཞག་འཇུག་ལྡོག་རིམ་པའི་དབང་དུ་བྱས་ནས་བདེན་བཞིའི་རྣམ་གཞག་བཀའ་དང་པོའི་སྐབས་སུ་ཆོས་འཁོར་དང་པོའི་སྐབས་སུ་གསུངས་པ་ཅིག་ཆགས་བསྡད་རེད་བ། ད་འདི་ནང་ཆོས་སྤྱི་ཡི་གི་ད་སྒྲོམ་གཞི་ཆེན་པོ་གཅིག་མ་འདི་གསུངས་པ་རེད་བ། ད་འདི་བཀའ་དང་པོ་དྲིན་ཅན་ཆོས་འཁོར་སྐབས་ལ་གསུངས་བཞག་པ་དེ་ད་ཞིབ་ཚགས་དུ་མ་འགྲེལ་ཡོང་དུས་ཨ་ནི་ཚིག་གཉིས་མེད་པའི་ཆོས་འཁོར་དང་། བཀའ་དང་པོ་ལེགས་ཆོས་འཁོར་སྐབས་ལ་ཡང་གསལ་བོ་མ་གསལ་དུ་བཏང་ཡང་དང་རྒྱས་པར་གསུང་ཡང་འདུག་སེ་ཡོང་དུས་གོ་ར། དེ་ཡིན་དུས་ད་བཀའ་དང་པོ་དྲིན་ཅན་ཆོས་འཁོར་སྐབས་ལ་ཡང་ད་བདེན་བཞིའི་རྣམ་གཞག་གསུངས་བཞག་པ་དེ་ད་བདེན་པ་བཞིའི་རྣམ་གཞག་དེ་ཞིབ་ཚགས་པོ་མ་ཅིག་དགོངས་པ་བཞེས་པ་ཡིན་ན་ད་རྟེན་འབྲེལ་ཡན་ལག་12ནང་ལ་ཡང་ཡོང་དགོས་ཀྱི་རེད། དཔེར་ན། རྒྱུ་ཀུན་འབྱུང་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་བཅས་བྱས་ནས་ད་ཀུན་འབྱུང་བདེན་པའི་ཨ་ནི་འབྲས་བུ་སྡུག་བདེན་སྐྱེ་སྟངས་དང་། ད་ཀུན་འབྱུང་དབང་གི་འཁོར་ལོ་འཁོར་སྟངས། འདི་འདྲའི་གི་རིམ་པ་དེ་གི་དེ་ད་རྟེན་འབྲེལ་ཡན་ལག་12སྒོ་ནས་ཞིབ་ཚགས་པོ་མ་ཡོང་དེ་གོ་ར། དེ་ནང་བཞིན་འཁོར་བ་ལྡོག་པའི་རིམ་པའི་དབང་དུ་བྱས་ནས་ད་རྣམ་བྱང་ཕྱོགས་ཀྱི་ཡང་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་ཅེས་ཡོད་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་ལུགས་ལྡོག་དེ་ད་སྡུག་ཀུན་གཉིས་ཀྱི་རྣམ་གཞག་ཞིབ་ཚགས་པོ་མ་འབྲེལ་ཡོང་གི་རེད། དེ་ནས་ད་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་སྐབས་ལ་ཡང་སྒོམ་ལམ་གྱི་རྣམ་གཞག་དེ་ཞིབ་ཚགས་པོ་མ་འབྲེལ་ཡོང་གི་རེད། འདི་ཡིན་དུས་ཙང་ད་བདེན་བཞིའི་རྣམ་གཞག་དེ་ཞིབ་ཚགས་པོ་ཤེས་པ་ལ་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་ཤེས་དགོས་ཀྱི་རེད། འདི་བྱས་ད་འདི་སྤྱི་ཡོངས་འདྲ་བོ་བྱས། ད་རྟེན་འབྲེལ་གྱི་རྣམ་གཞག་དེ་ད་སྤྱི་བཏང་ང་རང་ཚོ་ད་རྟེན་འབྲེལ་ཟེར་དེ་ཞེ་པོ་གལ་ཆེན་པོ་རེད། རྟེན་འབྲེལ་ལ་རྒྱུ་འབྲས་ཀྱི་རྟེན་འབྲེལ་བྱས་ཕྱིན་ད་ནང་པའི་གྲུབ་མཐའ་སྨྲ་བ་བཞི་ཀའི་ཐུན་མོང་དུ་འདོད་ཡག་གི་རིམ་པ་གཅིག་ཡོད་རེད། དེ་ནས་ད་དབུ་མ་པའི་ད་གཞུང་ནས་གསུངས་པའི་ད་དབུ་མ་ཐལ་རང་གཉིས་ཀའི་འདོད་ཡག་གི་ད་ག་རེ་ཟེར་ད་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་གདགས་གཞི་བཏགས་ཆོས་ཀྱི་རྟེན་འབྲེལ་ཟེར་ན་ད་གཙོ་བོ་ཆ་ཤས་ལ་བརྟེན་ནས་གྲུབ་པའི་རྟེན་འབྲེལ་གྱི་རྣམ་གཞག་གཅིག་གསུངས་དགོས། ད་འདི་གཙོ་བོ་དབུ་མ་པའི་གཞུང་ནས་བཤད་ཡ་དེ་རེད། དབུ་མ་ཐལ་རང་གཉིས་ཀའི་བཤད་ཡ་དེ། དེ་ནས་ད་དབུ་མ་ཐལ་འགྱུར་བའི་གཞུང་ནས་གསུངས་པའི་རྟེན་འབྲེལ་རྣམ་གཞག་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ། མིང་ཙམ་གྱིས་བཞག་པ། བརྡ་ཙམ་གྱིས་བཞག་པ། གང་ལྟར་མིང་དང་བརྡ་ཙམ་གྱིས་བཞག་པ། གཞན་གཅིག་ལ་ལྟོས་ནས་གྲུབ་པ་ཙམ་ཞིག་ད་རང་ངོས་ནས་མ་གྲུབ་པ་དེ་འདྲའི་གི་ད་རྟེན་འབྲེལ་ཕྲ་མོའི་རྣམ་གཞག་མིང་རྐྱང་བཏགས་ཡོད་ཀྱི་ད་རྟེན་འབྲེལ་གྱི་རྣམ་གཞག་ཅིག་གསུང་དགོས་རེད། ད་འདི་སྤྱི་བཏང་གི་ད་རྟེན་འབྲེལ་གྱི་རྣམ་གཞག་ཟེར་དུས་གྲུབ་མཐའ་སྨྲ་བ་བཞི་ཀའི་འདོད་ཡག་གི་ད་རྒྱུ་འབྲས་རྟེན་འབྲེལ་རྣམ་གཞག་ཅིག་དབུ་མའི་གཞུང་ནས་ད་དབུ་མ་ཐལ་རང་གཉིས་ཀའི་བཤད་པའི་ད་རང་གི་ཆ་ཤས་ལ་བརྟེན་ནས་གྲུབ་པའི་ད་རྟེན་འབྲེལ་གྱི་རྣམ་གཞག་ཅིག་ད་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གཞུང་ནས་གསུངས་པའི་ད་མིང་རྐྱང་བཏགས་ཡོད་ཙམ་གྱི་ད་རྟེན་འབྲེལ་མིང་དང་བརྡ་ཙམ་གྱིས་བཞག་པ་བྱས། ཐ་སྙད་དུ་བྱ་བྱེད་རྣམ་གཞག་འཐད་ཡག་གི་དེ་འདྲའི་གི་ད་རྟེན་འབྲེལ་ཕྲ་མོའི་རྣམ་གཞག་བྱས་ཕྱིན། དེ་གི་དེ་ད་ནང་ང་ཚོས་ད་ནམ་རྒྱུན་ནང་ཆོས་འགྲེལ་བཤད་བྱེད་པའི་སྐབས་ལ་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གསུང་ཡ་དེ་ད་རྟེན་འབྱུང་གི་རིམ་པ་དེ་ལ་ཡ་ཕྲ་རགས་འདྲ་བོ་ད་རིམ་པ་གསུམ་འདྲ་བོ་ཅིག་དེ་འདྲ་ཅིག་ཡོང་གི་འདུག་དེ་ནས་ད་རྒྱུ་འབྲས་རྟེན་འབྲེལ་གྱི་རྣམ་གཞག་མར་གསུངས་ཡོང་དུས་ད་སྤྱིར་བཏང་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་དེ་ད་འདུས་བྱས་ཐམས་ཅད་ལ་ཡང་ཁྱབ་བསྡད་མཁན་འདྲ་བོ་གཅིག་བྱས། རྒྱུ་འབྲས་ཐམས་ཅད་ཁྱབ་མཁན་ཅིག་དེའི་ནང་ནས་ད་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་གསུངས་ཡོང་དུས་ཡང་འདུས་བྱས་ཐམས་ཅད་ལ་ཁྱབ་པ་མེད་པ་བྱས་ཕྱིར་ཡང་འདི་དཔེར་ན། ད་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྟེན་འབྲེལ་གྱི་རྣམ་གཞག་འདྲ་བོ་ཅིག་ཡིན་ན་གཙོ་བོ་ད་གང་ཟག་ང་རང་ཚོའི་སེམས་ལྡན་གྱི་སྐྱེས་བུ་དེ་ཡང་གཙོ་བོ་ཨ་ནི་སེམས་ཅན་གྱི་གནས་སྐབས་ལ་ཡ། དེ་ཡང་ད་མ་ཞིབ་ཚགས་པོ་བྱས་ན་ སོ་སོ་སྐྱེ་བོའི་གནས་སྐབས་ལ་ཡང་ད་ཅིག་གང་ལྟར་ད་ཉོན་མོངས་ཀུན་ནས་བསླངས་ལས་བསགས། དེའི་གི་ཅིག་རྒྱུའི་གི་རིམ་པ་གཅིག་དེ་ལ་བརྟེན་ནས་གྲུབ་པའི་འབྲས་བུའི་རིམ་པ་གཅིག་བྱས་བྱས་ནས་ད་རྒྱུ་འབྲས་ཀྱི་རིམ་པ་གཉིས་འདྲ་ཅིག་ཡོང་ཆོག་གོ་ར། འདི་བྱས་བྱས་ནས་ད་འདི་འདྲའི་གི་ཐོག་ནས་ད་རྟེན་འབྲེལ་ཡན་ལག་12ཀྱི་རྣམ་གཞག་ཟེར་ཅིག་ད་འདུས་བྱས་ཐམས་ཅད་ལ་མིན་པ། ཨ་ནི་འདི་གཙོ་བོ་འདྲ་བོ་དེ་ད་སེམས་ཅན་ཡང་ན་སོ་སོ་སྐྱེ་བོ་དེ་འདྲའི་གང་ཟག་གཅིག་གིས་ཉོན་མོངས་ཀུན་ནས་བསླངས་ནས་ད་ལས་བསགས་བྱས་བྱས་ནས་ཨ་ནི་དེའི་ལས་དེ་གསུམ་པ་རྣམ་ཤེས་སྟེང་དུ་བག་ཆགས་བཞག་ཡ་དང་། དེ་ལ་ཡང་འཆི་ཁ་ལམ་སྲེད་ལེན་གྱིས་གསོས་བཏབ་ནས་ཨ་ནི་ལས་ནུས་པ་མཐུ་ཅན་དུ་གྱུར་པའི་ད་བཅུ་པ་སྲིད་པའི་ལས་དེ་ལ་བརྟེན་ནས་ཨ་ནི་འབྲས་བུའི་རྟེན་འབྲེལ་གྲུབ་ཡ་དེ་ལ་ད་ཅིག་འབྲས་བུའི་རྟེན་འབྲེལ་དྲུག་རྒྱུའི་རྟེན་འབྲེལ་དྲུག་བྱས་ཕྱིན་ད་རྟེན་འབྲེལ་ཡན་ལག་12རྣམ་གཞག་ཡོང་སྟངས་འདྲ་བོ་དེ་འདི་འདྲ་རེ་ཞིག་རེད། དེ་ཡང་ད་ནང་པའི་གཞུང་ནས་ང་རང་ཚོའི་སྤྱིར་འདུས་བྱས་ཁྱད་པར་དུ་ཡང་ད་སྡུག་བསྔལ་བདེན་པའི་ད་གང་ལྟར་འབྲས་བུ་སྡུག་བསྔལ་བདེན་པ་ཟེར་ཡ་དེ་ཨ་ནི་དབང་ཕྱུག་ལ་སོགས་པ་བློའི་དབྱེ་བ་སྔོན་དུ་བཏང་ནས་བྱུང་བ་མ་རེད། རྟག་པ་རང་བྱུང་གི་སྐྱེས་བུས་བྱས་པ་མ་རེད། ད་རང་རང་གི་སེམས་ཅན་རང་རང་གི་ཨ་ནི་ལས་བསགས་པ་ལ་བརྟེན་ནས་བྱུང་བ་རེད། དེ་ཡང་ཨ་ནི་ལས་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་དང་ལས་མི་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བྱས་བྱས་ནས་ད་རྒྱུ་དང་འབྲས་བུ་གཉིས་རིགས་མཐུན་པ་འདྲ་བ་ཞིག་རྒྱུ་གཅིག་ལ་བརྟེན་ནས་འབྲས་བུ་གང་ཡིན་ཐམས་ཅད་འབྱུང་བ་མིན་པ། རང་རང་གི་ད་རྒྱུ་དེ་ལ་ཡང་འབྲས་བུ་སྐྱེ་ནུས་རྗེས་སུ་མཐུན་པའི་ད་འདི་འདྲའི་གི་ད་རྒྱུ་འབྲས་རྣམ་གཞག་བྱས་ཕྱིན་ད་རྟེན་འབྲེལ་ཁྱད་ཆོས་གསུམ་ལྡན་བྱས་ཕྱིན་ད་འདི་འཕགས་པ་ཐོགས་མེད་ཀྱིས་མངོན་པ་ཀུན་བཏུས་ནང་གསུངས་ཡོད་རེད། མཚན་ཉིད་ཇི་ལྟ་བུ་ཞེ་ན་གཡོ་བ་མེད་པའི་རྐྱེན་ལས་བྱུང་བ། མི་རྟག་པའི་རྐྱེན་ལས་བྱུང་བ། ནུས་པའི་རྐྱེན་ལས་བྱུང་བ། ད་འདུས་བྱས་ཀྱི་རྟེན་འབྲེལ་ད་ཁྱད་ཆོས་གསུམ་ལྡན་གསུངས་འདི་གསུངས་ཡོད་རེད། སྤྱིར་བཏང་ད་རྟེན་འབྲེལ་གྱི་རྣམ་གཞག་དེ་སཱ་ལུ་ལྗང་པའི་མདོའི་ནང་ཡོད་རེད། སཱ་ལུ་ལྗང་པའི་མདོ་དེ་ད་ང་ཚོ་མདོ་སྡེའི་ཁུངས་ལ་རེད་བ། ཨ་ནི་དེ་མིན་ད་ལྟ་མདོ་དཀོན་བརྩེགས་ནང་ལ་ཡོང་གི་འདུག་དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེས་ཆོས་མཐོང་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་། ད་འདི་ནི་མ་རྟེན་ཅིང་འབྲེལ་བར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་བར་འབྱུང་བ་ཞེས་བྱ་བ་འདི་དང་འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་འབྱུང་། གང་འདི་མ་རིག་པའི་རྐྱེན་འདུ་བྱེད་ཞེས་སོགས་ཀྱི་ད་རྟེན་འབྲེལ་གྱི་རྣམ་གཞག་མདོའི་ནང་ལ་ད་རྒྱས་པོ་ཅིག་གསུངས་ཡོད་རེད། དེ་ནས་ད་རྟེན་འབྲེལ་དེ་ལ་ད་ལྟ་ང་ཚོ་ཅིག་གང་ཟག་གཅིག་གིས་ད་ལས་བསགས་ནས་ཉོན་མོངས་ཀུན་ནས་བསླངས་ལས་བསགས་དེའི་དབང་གིས་ད་འཁོར་བ་འཁོར་ཡག་གི་ཁོ་རེ་ཁོ་རེ་ད་རྒྱུ་འབྲས་ཀྱི་ཚན་པ་ཅིག་རིམ་པ་ཅིག་ཡོད་ར། དེ་ལ་ཡང་ད་རྒྱུ་དང་འབྲས་བུ་བསྡོམས་ཡོང་དུས་གྲངས་ཀ་12ཆགས་ཀྱི་ཡོད་ར། གྲངས་ཀ་12ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་དཔེར་ན་ང་ཚོ་ཐོག་མར་ཉོན་མོངས་མ་རིག་པའི་ཀུན་ནས་བསླངས། ཨ་ནི་ལས་ཅིག་བསགས། ད་ང་ཚོ་དཔེར་ན་སྲོག་གཅོད་ལས་འདྲ་ཅིག་ན་འབུ་འདྲ་ཅིག་བསད་པ་ཡིན་ན་མ་རིག་པའི་ཀུན་ནས་བསླངས་ནས་ཨ་ནི་འབུ་ཅིག་བསད། བསད་པའི་ད་བྱ་བའམ་དེ་འདྲའི་གི་ད་ལས་ཅིག་ཡོང་གི་ཡོད་ར། ལས་དེ་ད་ལས་ལ་སེམས་བྱུང་སེམས་པ་འདོད་མཁན་དང་ལས་གཟུགས་ཅན་འདོད་མཁན་སྣ་ཚོགས་ཡོད་པ་ཡིན་དུས་ད་གང་ལྟར་ལས་དེ་སྐད་ཅིག་གཉིས་པ་ནས་ཨ་ནི་ཁོ་སེམས་བྱུང་སེམས་པ་རུ་འདོད་པ་ཡིན་ན་ད་ལས་དེ་བག་ཆགས་ངོ་བོ་གནས་འགྲོ་གི་རེད་བ། ནུས་པའི་ངོ་བོ་གནས་འགྲོ་གི་རེད་བ། ཁོ་ནུས་པའི་ངོ་བོ་གནས་འགྲོ་གི་ཡོད་པ་ཡིན་དུས་དེ་ནུས་པ་དེ་བཞག་ས་འདྲ་བོ་དེ་ཨ་ནི་སོ་སོའི་སེམས་ད་ཡིད་ཀྱི་རྣམ་པར་ཤེས་པ། དེ་འདྲའི་གི་ད་སེམས་བརྟན་པོ་ཞིག་སྐྱེ་བ་སྔ་མ་འདིར་འོང་འདི་ནས་ཕྱི་མ་འགྲོ་བསྡད་མཁན་སངས་རྒྱས་ས་ལ་ཡར་འགྲོ་བསྡད་མཁན་འདི་འདྲའི་གི་ད་རྣམ་ཤེས་སྟེང་དུ་ལས་ཀྱི་ནུས་པ་དེ་བཞག་འདི་ནས་ལས་ནུས་པ་བཞག་བཞག་པ་དེ་འཆི་ཁ་ལ་མོ་དེ་ལ་ཡ་བརྒྱད་པ་སྲིད་པ་དང་དགུ་པ་ལེན་པ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ཨ་ནི་སྔར་གྱི་ལས་དེ་ནུས་པ་མཐུ་ཅན་ཕྱིན་པ་རེད། ང་རང་ཚོའི་ས་བོན་དེ་ལ་ཡ་ཆུ་དང་ལུད་འཕྲད་ཡོང་དུས་ཙང་ལ་ཡ་ཨ་ནི་ཁོ་མྱུ་གུ་སྐྱེ་ཡ་ལ་ཡ་ཁོ་ཅིག་ས་བོན་དེ་རྣམ་པར་འགྱུར་ནས་ཏོག་ཙམ་ཡ་ཅིག་འབུས་ཡོང་མཁན་འདྲ་བོ་ཅིག་ཆགས་ཡོང་གི་འདུག་དེའི་བཟོ་འདྲ་ཅིག་སྔར་བསགས་བཞག་པའི་ལས་དེ་ལ་ཡ་ཨ་ནི་འཆི་ཁ་ལ་མོ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ཨ་ནི་ལས་ནུས་པ་མཐུ་ཅན་ཆགས་ཡོང་རེད། འདི་ནས་ཨ་ནི་འཆི་འཕོས་ནས་ནི་ལས་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ད་བར་དོ་བྱེད། འདི་ནས་སྐྱེ་སྲིད་སྐྱེས་ནས་ད་སྐྱེ་བ་ཕྱི་མ་འདི་མི་ལ་སྐྱེ་གི་ན་ལྷ་སྐྱེ་གི་ན་དུད་འགྲོ་སྐྱེ་གི་ན་དེ་འདྲས་ཀྱི་སྐྱེ་བ་བླང་ཡག་རིམ་པ་ཅིག་ཡོང་འགྲོ། མ་ཡི་མངལ་དུ་ཉིང་མཚམས་སྦྱར་བ་ནས་བྱས་བྱས་ནས་ཨ་ནི་མིང་གཟུགས་དང་འདི་ནས་སྐྱེ་མཆེད་དང་རེག་པ་དང་བདུན་པ་ཚོར་བ་དང་འདི་ནས་ད་སྐྱེ་བ་འདི་11པ་སྐྱེ་བ་ཟེར་ཏེ་ད། ད་ལྟ་མ་ཡི་མངལ་དུ་ཉིང་མཚམས་སྦྱོར་དུས་ནས་ཡོང་ར། འདི་ནི་རྒ་ཤི་གཅེར་བུའི་རྟེན་འབྲེལ་བྱས་བྱས་ནས་འབྲས་བུའི་རྟེན་འབྲེལ་དྲུག་འདུག་སེ་ཡོང་བསྡད་ཡོད་ར། དེ་གི་དེ་ད་རྟེན་འབྲེལ་སྤྱི་ཡོངས་ཀྱི་འགྲོ་སྟངས་འདྲ་ཅིག་རེད། ད་ལྟ་ང་ཚོ་སྐབས་སུ་བབ་པ་ཞུ་ཡ་དེ་རྟེན་འབྲེལ་ཡན་ལག་12དེ་ཚེ་འདི་ལ་རྫོགས་ཚུལ་ཟེར་འདི་རེད། ད་ ད་རྟེན་འབྲེལ་ཡན་ལག་12་དེ་ཚེ་དེ་ལ་རྫོགས་ཚུལ་དེ། ད་ཁ་ཤས་ཀྱིས་ཚེ་གཅིག་ཚེ་ད་རང་ལས་བསགས་པའི་ཚེ་ད་རང་རྫོགས་ཀྱི་རེད་ཟེར་མཁན་ཡོད་རེད། ཁ་ཤས་ལས་བསགས་པའི་ཚེ་རྗེས་མ་དེ་ལ་རྫོགས་ཀྱི་རེད་ཟེར་མཁན་ཡོད་རེད། ཁ་ཤས་ལས་བསགས་པའི་ཚེ་རྗེས་མའི་རྗེས་མ་དེ་རྫོགས་ཀྱི་རེད་ཟེར་མཁན་ཡོད་རེད། ད་འདི་འདྲས་ཀྱི་ཡང་ཅིག་གསུང་མཁན་ཡོད་རེད། ཡང་སྤྱིར་བཏང་ང་ཚོ་གཞུང་ཆེན་མོའི་ཐ་སྙད་རང་བྱས་པ་ཡིན་ན། ཚེ་ད་རང་རྫོགས་རེད་ཟེར་གཅིག་བྱས། ཚེ་གཅིག་ལ་རང་། ཚེ་གཉིས་པ་དེ་རྫོགས་རེད་ཟེར་གཅིག་བྱས། ཚེ་གསུམ་པ་དེ་རྫོགས་རེད་ཟེར་ད། གསུང་ཚུལ་ཁ་ཤས་ཅིག་འདོད་ཚུལ་ཁ་ཤས་ཅིག་ཡོད་རེད་དེ། ད་ང་རང་ཚོ་རང་ལུགས་ལ་ཡ། ད་ཅིག་འཐད་པ་འདྲ་བོ་དེ། རྟེན་འབྲེལ་ཡན་ལག་12་དེ་ཚེ་ག་ཚོད་ལ་རྫོགས་རེད་ཟེར་ལབ་པ་ཡིན་ན། ཚེ་གཉིས་སམ་གསུམ་ལ་ཡ། ངེས་པར་རྫོགས་རེད་ཟེར། ཚེ་གཉིས་སམ་གསུམ། བྱས་ཙང་འདི་ཡིན་དུས་ཙང་ལ་ད་དཔེ་ཆའི་ནང་ག་རེ་གསུངས་རེད་ཟེར་ན། ལས་བསགས་པའི་ཚེ་ད་རང་ལ་ཡ། དེའི་གི་འབྲས་བུ་རྟེན་འབྲེལ་འདི་གའི་དེ། ད་རྒྱུའི་རྟེན་འབྲེལ་དང་འབྲས་བུའི་རྟེན་འབྲེལ་ཆ་ཚང་རྫོགས་པ་ཡོད་མ་རེད་གསུངས་པ་རེད། ལས་བསགས་པའི་ཚེ་ད་རང་ལ་ཡ། ད་ཚེ་འདི་ལ་ཡ་ལས་བསགས་ལས་དེའི་གི། ད་ལས་དེ་དང་ཚར་གཅིག་པའི་ད་རྒྱུའི་རྟེན་འབྲེལ་དང་འབྲས་བུའི་རྟེན་འབྲེལ་ཡོང་རུང་བ། དེ་སྐྱེ་བ་ཕྱི་མ་ལ་ཡང་རྫོགས་པ་ཡོད་རེད། ཡང་ཕྱི་མའི་ཕྱི་མ་རྣམས་སུ་རྫོགས་པ་ཡོད་རེད། དེ་བྱེད་དུས་ཙང་སྐྱེ་བ་ཕྱི་མ་རྫོགས་པ་ཡིན་ན། ཨ་ནི་ད་ཚེ་གཉིས་པ་དེ་ཆགས་འགྲོ་རེད་བ། འདི་ནས་ད་དེའི་ཕྱི་མ། ཡང་ན་དེའི་ཕྱི་མ་ཕྱི་མའི་ཕྱི་མ་ད་ག་བ་རྫོགས་པ་ཡིན་ན་ཁོ་རྫོགས་ཡག་གི་ཚེ་གཅིག་ཡོང་གི་རེད་བ། ཚེ་གཅིག་ཡོང་གི་རེད་བ། ད་འདི་ཚེ་གསུམ་པ། ད་ཚེ་གསུམ་པ་དེ་རྫོགས་པ་ཟེར་འདི་རེད། ཡང་ཚེ་གསུམ་པ་ཟེར་དུས་ལས་ཚེ་འདིར་བསགས་ཡོད་ན་འདིའི་རྗེས་མ་བྱེད། འདིའི་རྗེས་མ་དེ་ལ། དེའི་རྗེས་མ་དེ་མ་ཐག་པ་དེ་ཟེར་དགོས་མ་རེད། ད་དེའི་རྗེས་མ་དེའི་རྗེས་མ་དེའི་རྗེས་མ་ག་རེ་ཡོང་སྲིད་པ་རེད། གང་ལྟར་ད་ཚེ་གཉིས་སམ་གསུམ་ལ་རྫོགས་པ་ཡིན་ཟེར་བ་རེད། ད་ཚེ་གཉིས་ལ་རྫོགས་པ་ཡིན་ཟེར་དུས། རྒྱུའི་རྟེན་འབྲེལ་འགྲུབ་སྟེ་ཚེ་འདི་ལ་རྫོགས། དཔེར་ན་ང་ཚོ་འབུ་བསད་ནས་ད། འདི་འདྲའི་གི་སྡིག་པ་མི་དགེ་བའི་ལས་དེ་ལ་བརྟེན་ནས་ངན་སོང་ལ་སྐྱེ་མཁན་ཅིག་ཡིན་ན། དམྱལ་བ་སྐྱེ་མཁན་ཅིག་ཡིན་ན། ད་མ་རིག་པས་ཀུན་ནས་བསླངས། ཨ་ནི་འབུ་བསད་པའི་བྱ་བ་བྱེད། དེ་ལ་བརྟེན་ནས་འབུ་བསད་པའི་ལས་བསགས། དེ་རྣམ་ཤེས་སྟེང་དུ་ནུས་པའམ་བག་ཆགས་བཞག་དེ་ལ་ཡང་འཆི་ཁ་ལ་མོ་དེ་ཨ་ནི་བརྒྱད་པ་སྲིད་པ་དང་དགུ་པ་ལེན་པའི་གསོས་བཏབ། ཨ་ནི་ལས་དེ་ནུས་པ་མཐུ་ཆེན་འགྲོ་དུས་ད་བཅུ་པ་སྲིད་པ་ཆགས་པ་རེད་བ། འདི་འདྲའི་གི་ཨ་ནི་རྒྱུའི་རྟེན་འབྲེལ་འགྲུབ་སྟེ་ཚེ་འདིར་རྫོགས་སོང་། རེད་བ། ལས་བསགས་པའི་ཚེ་ད་རང་ལ་ཨ་ནི་ལས་དེ་སོ་སོའི་ཚེ་མཇུག་དེ་ལ་ཡང་སྲེད་ལེན་གསོས་བཏབ་ནས་རྒྱུའི་རྟེན་འབྲེལ་འགྲུབ་ཚེ་ད་རང་རྫོགས་པ་རེད། དེ་ལ་བརྟེན་ནས་རྟེན་འབྲེལ་དེའི་འབྲས་བུ་སྐྱེ་བ་ཕྱི་མ་ངན་སོང་སྐྱེ་བ་བླངས་པ་ཡིན་དུས། ཨ་ནི་སྐྱེ་བ་བླངས་ཡོང་དུས་ཙམ་ལ་ད་ག་རེ་ཟེར་ད་གསུམ་པ་རྣམ་ཤེས་དང་11་པ་སྐྱེ་བ་དེ་གྱད་དེ་མཉམ་དུ་སླེབས་ཡོང་རེད་བ། ཨ་ནི་བཞི་པ་མིང་གཟུགས། ལྔ་པ་སྐྱེ་མཆེད། དྲུག་པ་རེག་པ། བདུན་པ་ཚོར་བ། ཨ་ནི་རྒ་ཤི་གཅེར་བུའི་རྟེན་འབྲེལ་འདི་གྱད་དེ་ད་འབྲས་བུའི་རྟེན་འབྲེལ་གྲུབ་སྟེ་ཚེ་རྗེས་མ་ལ་རྫོགས་ཀྱི་ཡོད་པ་ཡིན་དུས། ད་འདི་ཚེ་གཉིས་ལ་རྫོགས་པ་རེད། ག་རེ་ཟེར་རྒྱུའི་རྟེན་འབྲེལ་གྲུབ་སྟེ་ཚེ་ལས་བསགས་པའི་ཚེ་དེ་ལ་བྱེད། འབྲས་བུའི་རྟེན་འབྲེལ་དྲུག་པོ་དེ་སྐྱེ་བ་ཕྱི་མ་སྐྱེ་བ་རྗེས་མ་དེ་ལ་ཡང་ཆ་ཚང་གྲུབ་པ་རེད་བ། དེ་བྱེད་དུས་རྟེན་འབྲེལ་ཡན་ལག་12་དེ་ཚེ་གཉིས་ལ་ཡང་རྫོགས་པ་རེད། ཚེ་གཉིས་ལ་ཡང་། ད་དེ་སྐྱེས་ནས་མྱོང་འགྱུར་གྱི་ལས་ཀྱི་འབྲས་བུ་ཆགས་འགྲོ་རེད་བ། དེ་ནས་ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡིན་ན། ཨ་ནི་ཚེ་གསུམ་གསུངས་ཡོད་རེད། ཚེ་གསུམ་གསུངས་ཡོང་དུས་ཙང་ལ་ཡ། འབྲས་བུའི་རྟེན་འབྲེལ་དྲུག་ནང་ནས། ཐོག་མའི་མ་རིག་པས་ཀུན་ནས་བསླངས། གཉིས་པ་འདུ་བྱེད་ཀྱི་ལས་བསགས། གསུམ་པ་རྣམ་ཤེས་སྟེང་དུ་བཞག་ཡག་གི་ད་འདི་འདྲའི་གི་རྒྱུ་དུས་ཀྱི་རྣམ་ཤེས་བྱས་བྱས་ནས་གསུམ་པ་དེ་ཚེ་གཅིག་ལ་བྱེད། ད་འཆི་ཁ་ལ་མོ་དེ་ལ་ལས་དེ་ལ་གསོས་མ་བཏབ་པ་བྱས། ལས་གཞན་པ་ལ་གསོས་བཏབ་ནས། ལས་གཞན་པའི་གི་འབྲས་བུ་སྐྱེ་བ་རྗེས་མ་དེ་བླང་དགོས་པ་མ་གཏོགས་ལས་དེ་གི་འབྲས་བུ་དེ་སྐྱེ་བ་རྗེས་མ་དེ་བླང་ཐུབ་ཀྱི་མ་རེད། འདི་ཡིན་དུས། ད་ལྟ་ལས་དེ་ག་རེ་ཟེར། ད་ལས་ཁོ་རང་དང་ཚར་གཅིག་པའི་རྒྱུའི་རྟེན་འབྲེལ་གསུམ་གྲུབ་པ་རེད། ཨ་ནི་རྒྱུའི་རྟེན་འབྲེལ་གསུམ་དེ་ཚེ་འདི་ལ་མ་གྲུབ། སྲེད་ལེན་གྱིས་གསོས་བཏབ་ཐུབ་ཡོད་མ་རེད། ཨ་ནི་འདི་བཏབ་ཐུབ་མེད་དུས། བཅུ་པ་སྲིད་པའི་ལས་དེ་ཡོང་མ་རེད་བ། བྱས་ཙང་། ད་ལྟ་འཕེན་བྱེད་ཀྱི་ལས་ག་རེ་ཟེར། ད་འཕེན་བྱེད་ཀྱི་ལས་རྒྱུ་གསུམ་པོ་དེ་མ་གཏོགས། འགྲུབ་བྱེད་ཀྱི་རྒྱུ་གསུམ་པོ་དེ་མ་གྲུབ་པ་ཆགས་པ་རེད་བ། དེ་ཡིན་དུས། ད་ལན་གྲངས་གཞན་ལ་མྱོང་འགྱུར་གྱི་ལས་ཡིན་ན། ཚེ་འདི་ལ་ཡ། ཐོག་མའི་མ་རིག་པས་ཀུན་ནས་བསླངས། གཉིས་པ་འདུ་བྱེད་ལས་བསགས། གསུམ་པ་རྣམ་ཤེས་སྟེང་དུ་བག་ཆགས་བཞག་དེ་གསུམ་ཙམ་གྲུབ་པ་རེད། ཨ་ནི་ལས་དེ་ལ་སྲེད་ལེན་གྱིས་གསོས་ཏེ་ཚེ་འདི་ལ་བཏབ་ཡོད་མ་རེད། དེ་བཏབ་མེད་དུས། འདིའི་སྐྱེ་བ་རྗེས་མ་དེ་ལ་ཡ། ད་ལས་གཞན་པའི་སྐྱེ་བ་བླང་གི་མ་རེད། ལས་དེའི་སྐྱེ་བ་བླངས་ཡོད་མ་རེད་བ། ད་འདིའི་རྗེས་མ་དེ་ལ་ཡ་ཨ་ནི་སྔར་གྱི་ལས་དེ་གི་ད་ནི་འབུ་བསད་པའི་ལས་འདྲ་བྱས་ན་དེའི་གི་ལས་སྔར་བསགས་བཞག་པ་དེའི་གི་ལས་དེ་ལ་སྲེད་ལེན་གསོས་བཏབ་པ་ཡིན་ན། སྐྱེ་བ་རྗེས་མ་དེ་ལ་གསོས་བཏབ་པ་ཡིན་ན། ཨ་ནི་སྐྱེ་བ་རྗེས་མ་དེ་ལ་ཡ། རྒྱུའི་རྟེན་འབྲེལ་ད་ལྟ་སྲེད་ལེན་སྲིད་པ་གསུམ་དེ་གྲུབ་པ་རེད་བ། དེ་ཚེ་གཅིག་ཆགས་པ་རེད་བ། ཨ་ནི་དེའི་རྗེས་མ་དེ་ལ་ཁོ་ཡི་འབྲས་བུ་དེ་གྲུབ་ཡོང་དུས་ད་འབྲས་བུའི་རྟེན་འབྲེལ་གྲུབ་དུས་ཉམས་རྟོགས་གྲུབ་ཡོང་རེད་བ། དེ་བྱེད་དུས་ད་ཚེ་གསུམ་ཟེར་ཡ་འདི་རེད། བྱས་ཙང་ཚེ་གསུམ་ཟེར་ཡ་དེ་ལ་ཡ། ལས་བསགས་པའི་ཚེ་གཅིག་བྱེད། ལས་དེ་ལ་ཡ་སྲེད་ལེན་གྱི་གསོས་འདེབས་ཡ་གི་ཚེ་གཅིག་བྱེད། ཨ་ནི། ད་དེའི་གི་འབྲས་བུ་རྟེན་འབྲེལ་ཡན་ལག་12་གྲུབ་ཡ་གི་ཚེ་གཅིག་བྱེད། ཚེ་གསུམ་ཟེར་ཡ་འདི་རེད། བྱས་ཙང་ཚེ་གསུམ་དེ་ལ་ཡ་ལས་ཚེ་འདི་ལ་བསགས་ཡོད་ན། དེའི་གི་འབྲས་བུ་དེ་ད་སྐྱེ་བ་རྗེས་མ་དེར་ཡོད་མ་རེད། སྐྱེ་བ་རྗེས་མའི་རྗེས་མ་དེ་སྐྱེ་བ་གསུམ་པ་དེར་གྲུབ་ངེས། བཞི་པ་དེར་གྲུབ་ངེས། ལྔ་པ་དེར་གྲུབ་ངེས། དྲུག་པ་དེར་གྲུབ་ངེས། བདུན་པ་དེར་གྲུབ་ངེས། ད་ལས་བསགས་པའི་ཚེ་དང་འབྲས་བུ་བླང་ཡ་ཡི་ཚེ་གཉིས་བར་དུ་ལ་ཡ་སྐྱེ་བ་100་ཡིས་ཆོད་པ། 1000་གིས་ཆོད་པ། 10000་ཡིས་ཆོད་པ། འབུམ་གྱིས་ཆོད་པ། འབུམ་གྱིས་ཆོད་པ་ཟེར་ཡོད་རེད། འབུམ་གྱིས་ཆོད་པ་ཟེར། དེ་ཡིན་དུས་ཙང་ད་དེ། གང་ལྟར་ཡིན་པའི་ཁོ་རང་གི་གྲུབ་ཡག་གི་སྐྱེ་བ་གྲུབ་ཡག་དེ་ལ་ད་གསུམ་མ་གཏོགས་ཡོད་མ་རེད་བ། དེ་བར་དུ་ལ་ཡ་སྐྱེ་བ་ག་རེ་ཆོད་པ་ཡིན་ན་རྟེན་འབྲེལ་གཞན་གྱིས་ཚར་རེད་བ། ཁོ་རང་གྲུབ་ཡག་དེ་ལ་རྒྱུའི་རྟེན་འབྲེལ་ད་ལྟ་འཕེན་བྱེད་ཀྱི་ལས། གང་ལྟར་མ་རིག་པ། གཉིས་པ་འདུ་བྱེད། གསུམ་པ་རྣམ་ཤེས་གསུམ་གྲུབ་ཡག་དུས་ཚོད་གཅིག་དེ་ནས་འདིའི་རྗེས་མ་དེ་ལ་ཡང་ན་འདིའི་རྗེས་མའི་རྗེས་མ། ཡང་ན་འདིའི་རྗེས་མའི་རྗེས་མ། སྐྱེ་བ་གསུམ་པ་བཞི་པ་ལྔ་པ་ག་བ་ཡིན་ན་སྲེད་ལེན་སྲིད་པ་གསུམ་གྱི་གསོས་འདེབས་ཡག་གི་དུས་ཚོད་གཅིག་དེ་ད་ཚེ་གཉིས་པ་ཆགས་རེད་བ། དེ་ནས་དེའི་འབྲས་བུ་གྲུབ་ཡག་གི་ད་འབྲས་བུའི་རྟེན་འབྲེལ་ཆ་ཚང་གྲུབ་ཡག་གི་གཅིག་བྱས་ཕྱིན་ད་ཚེ་གསུམ་ངེས་པར་རྫོགས་དགོས་རེད། གང་ལྟར་ལན་གྲངས་གཞན་ལ་མྱོང་རྒྱུ་ཡིན་ན་ཚེ་གསུམ་ངེས་པར་རྫོགས་དགོས་རེད། སྐྱེ་གནས་མྱོང་རྒྱུ་ཡིན་ན་ཚེ་གཉིས་ལ་ངེས་པར་རྫོགས་དགོས་རེད། འདི་མ་གཏོགས་ད་ཚེ་བཞི་ལ་རྫོགས་པ་ཚེ་ལྔ་ལ་རྫོགས་པ་ཟེར་འདི་འདྲ་ཡོད་མ་རེད། འདི་བར་དུ་སྐྱེ་བ་མང་པོ་ཆོད་ཀྱི་འདུག་ཟེར་འདི་རྟེན་འབྲེལ་གཞན་གྱིས་ཚར་ཡིན་དུས་ཁོ་ཡི་ཚར་ལ་ཡ་བརྩི་གི་ཡོད་མ་རེད། འོ་དེ་བྱས་བྱས་ནས་ད་དེ་རྟེན་འབྲེལ་ད་ཚེ་དུ་ལ་རྫོགས་ཡག་སྐོར་དེ་དེ་འདྲའི་རེ་བྱེད། ད་ཡིན་ནའང་ང་ཚོ་དོགས་པ་གཅོད་ཡ་ལ་ཡ་ད་ལྟ་མཐོང་ཆོས་མྱོང་འགྱུར་གྱི་ལས་ཡོད་རེད་བ། མཐོང་ཆོས་མྱོང་འགྱུར་གྱི་ལས་དེ་ཡང་ལས་ནུས་པ་མཐུ་ཆེན་པོ། དཔེར་ན་ཞིང་ཁྱད་པར་ཅན། ཨ་ནི་ཅིག་སོ་སོའི་ཕ་མ་སོ་སོའི་དགེ་རྒན་ལ་བརྟེན་པའི་ཡང་ལས་དགེ་བ་ཡིན་ན་འདྲ་མི་དགེ་བ་ཡིན་ན་འདྲ། དེ་ད་ནང་བཞིན་གྱི་སྐྱེ་མཐའི་བྱང་ཆུབ་སེམས་དཔའ་ད་ཚེ་འདི་ལ་ཡ་སངས་རྒྱས་གོ་འཕང་ཐོབ་ཡ་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་ཅིག་ད་དགྲ་བཅོམ་པ་ཐོབ་མ་ཐག་པ་དེ་འདྲས་ཀྱི་ད་ཆོས་སྨྲ་མཁན་དགེ་རྒན་ཨ་ནི་སོ་སོའི་གི་ད་ཅིག་ཕ་མ་འོ་འདི་འདྲས་ལ་བརྟེན་པའི་ལས་འདི་གས་དེ་ད་ལས་གང་ལྟར་ཞིང་ཁྱད་པར་ཅན་འདི་འདྲས་ལ་བརྟེན་པའི་ལས་ནུས་པ་མཐུ་ཆེན་པོ་དེ་འདྲས་ཀྱི་ད་ལས་འདི་གས་དེ་ནམ་རྒྱུན་མཐོང་ཆོས་མྱོང་འགྱུར་ལས་གསུངས་འདུག་མཐོང་ཆོས་མྱོང་འགྱུར་ལས་ཟེར་དུས་ལས་བསགས་པའི་ཚེ་ད་རང་ལ་ལས་དེའི་འབྲས་བུ་གྲུབ་ཡག་འགྲོ་རྒྱུ་གསུངས་བསྡད་ཀྱི་འདུག་གསུངས་བསྡད་ཀྱི་འདུག་དེ་གསུང་གི་ཡོད་པ་ཡིན་ན་འདི་གས་དེ་ད་རྟེན་འབྲེལ་ཡན་ལག་12་ཀྱི་ནང་དེ་འདི་ལབ་པ་ཡིན་ན་ཡང་ཚེ་གཅིག་ལ་རྫོགས་ཡོང་མཁན་འདྲ་བོ་ཞིག་དཔེར་ན་མཐོང་ཆོས་མྱོང་འགྱུར་ལས་ཚེ་ད་རང་བསགས་ནས་ཨ་ནི་དེའི་འབྲས་བུ་སྐྱེ་བ་ལེན་ཡག་འདི་འདྲ་ཡོད་དམ་མེད། མཐོང་ཆོས་མྱོང་འགྱུར་གྱི་མི་དགེ་བའི་ལས་བསགས་ནས་དེའི་འབྲས་བུ་ངན་སོང་དུ་སྐྱེ་ཡག་འགྲོ་ཡོད་རེད་ཡོད་མ་རེད། ཚེ་ད་རང་ངན་སོང་སྐྱེ་ཡག་ཡོད་རེད་ཡོད་མ་རེད། དཔེར་ན་ནམ་ད་ཅིག་གཏམ་རྒྱུད་འདི་འདྲའི་ནང་ལ་ཡིན་ན། ཨ་ནི་ཅིག་དགེ་སློང་སྡེ་སྣོད་འཛིན་པ་འདི་འདྲའི་ལ་ཡ་ཨ་ནི། ཅིག་ད་སྡེ་སྣོད་འཛིན་པ་རེད་བས། ད་གང་ལྟར་སྐྱེས་བུ་དམ་པ་འདི་འདྲའི་ལ་ཡ། ཅིག་ཚིག་རྩུབ་པོ་འདི་འདྲའི་སྨྲས་ནས། ཅིག་ཨ་ནི་སྐྱེས་བུ་དམ་པ་དེས་བསྟན་བཅོས་བརྩམས་པ་འདི་གས་དེ་དཔེ་སྡུག་ཅག་རེད། ད་ཁོ་རང་དཔེ་ག་རེ་ཟེར་རེད། ད་སྐད་གྲགས་ཡོང་ང་འདྲ་བོ་དང་འདི་འདྲས་བྱས་ཕྱིན་བསྟན་བཅོས་བརྩམས་པ་རེད་བྱས་ཕྱིན་ཕྲག་དོག་བྱས་ཕྱིན་ནས་ཅིག་སྐད་ཆ་བཤད་པ་ཡིན་ན་ཨ་ནི་དེའི་གི་ད་ཅིག་ལས་དེ་ལ་བརྟེན་ནས་ཚེ་ད་རང་ལ་སྦྲུལ་གྱི་ཅིག་ཁོ་རང་གཟུགས་པོ་དེ་སྦྲུལ་དུ་འགྱུར་འགྲོ་བ་དེ་འདྲའི་ཡང་གཏམ་རྒྱུད་དེ་འདྲ་ཡོང་བསྡད་ཀྱི་འདུག་ཅེས་འདི་གས་དེ་ཡང་རྟེན་འབྲེལ་ཡན་ལག་12་ཀྱི་ནང་འགྲོ་གི་ཡོད་པ་ཡིན་ན་ཚེ་ད་རང་རྫོགས་ངེས་འགྲོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་འདྲས་ཀྱི་རིགས་ཁ་ཤས་ཤིག་ཡོད་རེད། འདི་བྱས། ད་དེ་ནས་ད་གལ་ཆེ་བ་གཅིག་དེ་ད་ཞུ་ཡ་གཅིག་ལ་ཡ། ད་རྟེན་འབྲེལ་ཡན་ལག་12་མར་གསུངས་བྱས། ད་ང་རང་ཚོ་རྒྱུན་དུ་དགོངས་པ་བཞེས་དགོས་ཡ་གི་ད་གནད་དོན་གལ་ཆེན་པོ་ཁ་ཤས་ཤིག་ཡོད་རེད། དཔེ་རུ་ཆ་བཞག་པ་ཡིན་ན་ད་ང་རང་ཚོས་ལས་དགེ་བ་བསགས་ཡོད་རེད། མི་དགེ་བ་བསགས་ཡོད་རེད། ཨ་ནི་ད་ལས་དགེ་སྡིག་སྣ་ཚོགས་བསགས་ཡོད་དུས་ཙང་ལ་ད་ང་རང་ཚོའི་སྐྱེ་བ་རྗེས་མ་དེ་ད་དགེ་བ་བསགས་ཡོད་དུས་དེའི་འབྲས་བུ་བདེ་འགྲོ་སྐྱེ་གི་རེད་པས། མི་དགེ་བ་བསགས་ཡོད་དུས་དེའི་འབྲས་བུ་ངན་སོང་སྐྱེ་གི་རེད། ག་རེ་སྐྱེ་གི་རེད། ད་དེ་དྲི་བ་འདྲ་ཅིག་རེད། རེད་བ། དཔེར་ན་ང་རང་ཚོ་དགེ་བ་བསགས་ཡོད་རེད། མི་དགེ་བ་བསགས་ཡོད་རེད། ཨ་ནི་འདི་ཡིན་དུས་ད་ང་ཚོ་ཚེ་འདི་ཤི་ནས་ད་སྐྱེ་བ་རྗེས་མ་ནི་ག་བ་སྐྱེ་གི་རེད། ལབ་ཡོང་དུས་ད་འདི་དྲི་བ་ལ་ཡ། དྲི་བ་དེའི་ལན་ལ་ཡ། ད་འདི་ཡོད་རེད། ཉལ་བ་གང་དང་བསྒོམ་པ་གང་། སྔར་བྱས་གང་ཡིན་རོ། ད་འདི་འཕགས་པ་ཀུན་དགའ་བོའི་གསུང་ཡིན་གསུངས་འདུག་འཁོར་བ་ལས་ནི་ཅི་གང་དང་། ཉལ་བ་གང་དང་བསྒོམ་པ་གང་། སྔར་བྱས་གང་ཡིན་དེ་དག་ལས། སྔ་མ་སྔ་མ་རྣམ་སྨིན་འགྱུར་ཟེར་འདི་འདྲ་ཞིག་ཡོང་གི་འདུག་འདི་ཡིན་དུས་ཙང་ལ་ཡ། ད་ང་རང་ཚོ་ལས་དགེ་སྡིག་སྣ་ཚོགས་བསགས་ཡོད་རེད། ད་བདེ་འགྲོ་སྐྱེ་གི་རེད། ངན་འགྲོ་སྐྱེ་གི་རེད་ཟེར་ལབ་པ་ཡིན་ན། ད་ལས་ག་རེ་ལྕི་བ་ཡིན་ན་འདི་སྐྱེ་གི་རེད་ཟེར། དང་པོ་འདི་རེད། ལས་ལྕི་བ། ལས་ག་རེ་མང་ང་བསགས་ཡོད་ན། རེད་བ། ལས་ག་རེ་མང་ང་བསགས་ཡོད་ན་དེ་ལས། ཡང་ན་ལས་ལྕི་བ། ལས་ལྕི་བ་ཟེར་དུས་ལས་སྟོབས་ཆེ་བ། རེད་བ། སྟོབས་ཆེ་བ། འདི་ད་ག་རེ་མི་དགེ་བ་སྟོབས་ཆེ་བ་ན་ངན་སོང་སྐྱེ་གི་རེད། དགེ་བ་སྟོབས་ཆེ་བ་ན་བདེ་འགྲོ་སྐྱེ་གི་རེད་ཟེར་ནས། སྟོབས་མཉམ་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་དུས། ད་སྟོབས་མཉམ་པ་ཡིན་ན་ཨ་ནི་འདི་བྱེད་ཀྱི་རེད་ཟེར་ནས། ད་ཉེ་བ་དེ། ལས་བསགས་ཡ་ཐག་ཉེ་བ་དེ་གི་འབྲས་བུ་དེ་སྔོན་ལ་འགྲོ་གི་རེད་ཟེར་ནས། ཐག་ཉེ་ལོས་མཉམ་པ་ཡིན་ན་ག་རེ་བྱེད་ཀྱི་རེད་ཟེར་ལབ་ཡོང་ན། ཨ་ནི། ད་ལས་ག་རེ་ལ་གོམས་པ་ཆེ་ཡ་ཡོད་ན་དེའི་འབྲས་བུ་དེ་སྔོན་ལ་འགྲུབ་ཡོང་གི་རེད་ཟེར། ད་དེ་ཚོ་དྲི་བ་ཡག་པོ་འདུག་ལན་ཡག་པོ་ཞིག་འདུག་གོམས་པ་ག་རེ་ཆེ་ཡ་ཡོད་ན། འདི་ཡིན་དུས་ཙང་ལ་ད་ང་རང་ཚོའི་འཆི་ཁ་ལ་མོ་དེ་ལ་ང་ཚོས་མི་དགེ་བ་བསགས་ཡོད་རེད། དགེ་བ་བསགས་ཡོད་རེད། ད་འཆི་ཁ་ལ་མོ་དེ་སྔར་གྱི་དགེ་བའི་ལས་ཅིག་ལ་གསོས་བཏབ་ཐུབ་པ་ཡིན་ན། ཨ་ནི་བདེ་འགྲོ་སྐྱེ་འགྲོ་གི་རེད། མི་དགེ་བའི་ལས་ཅིག་ལ་ཡང་གསོས་བཏབ་པ་ཡིན་ན་བདེ་འགྲོ་སྐྱེ་འགྲོ་གི་རེད། རྩ་བའི་ད་ང་རང་ཚོ་མི་ཚེའི་ནང་ལ་ཡང་སོ་སོའི་གི་ག་ཚོད་ཐུབ་ཐུབ་ཀྱི་སྡིག་སྤོང་དགེ་སྒྲུབ་བྱས་བྱས་དགེ་བ་མང་བ་བསགས་ཡོད་པ། མི་དགེ་བ་ཉུང་བ་ཡིན་ན་དེ་རང་བཞིན་གྱིས་ད་ང་ཚོ་ལ་ཡང་བདེ་འགྲོ་སྐྱེ་ཡག་གི་ད་དེ་ག་རེ་ཟེར། གོ་སྐབས་དང་མ་སོང་ན་འདི་ཡག་ག་རུ་ཞིག་མང་ང་རུ་ཞིག་ཡོད་རེད་བ། ཡོད་རེད། ཡོད་རེད། འདི་ད་སྤྱི་བཏང་གི་ད་ང་རང་ཚོ་མི་ཚེ་གསོན་པའི་སྐབས་ཀྱི་ད་ཅིག་སོ་སོའི་ཉམས་ལེན་གྱི་བྱེད་ཕྱོགས་ཀྱི་དེ་འབྲེལ་བ་ཅིག་ཏན་ཏན་ཆགས་ཡོང་རེད་བ། ད་ཡིན་ནའང་གལ་ཆེ་ཡ་གཅིག་དེ་ད་རྒྱུན་དུ་ད་ལྟ་ཞུ་ཞུ་གི་སོ་སོའི་མི་ཚེའི་ནང་ལ་ད་སྡིག་སྤོང་དགེ་སྒྲུབ་ག་ཚོད་ཐུབ་ཐུབ་ཀྱི་བྱེད་ཡ། ད་ལས་ཟེར་ཡ་དེ་ཁྲིམས་ཞེ་དྲག་དམ་པོ་རེད་བ། ལས་ཞེ་དྲག་ཁྲིམས་དམ་པོ་རེད། འདི་ཡིན་དུས་ཙང་ལ་ལས་འབྲས་ལ་ཁྱད་གསོད་བྱེད་ཡ་དང་སྣང་མེད་བྱེད་ཡ་དེ་ཞེ་དྲག་གི་ཅིག་ཉེས་པ་ཆེན་པོ་རེད། བྱས་ཙང་འདི་ཡིན་དུས་ཙང་ད་ང་ཚོ་ཉམས་ལེན་བྱེད་ཉམས་ལེན་བྱེད་ཟེར་གཙོ་བོ་ལས་འབྲས་སྲུང་ཡ་དེ་རེད་བ། ལས་འབྲས་སྲུང་ཡ་དེ་རེད། ལས་འབྲས་སྲུང་ཞིང་སྲུང་དགོས་རེད། དེ་རེད་མ་གཏོགས་ཉམས་ལེན་བྱེད་ཟེར་དུས་ཅིག་ང་ཚོ་ག་རེ་ཟེར་རེད། ཅིག་ལས་འབྲས་ཚུལ་བཞིན་མ་སྲུང་བ་བྱས་ལས་འབྲས་སྙོག་ནས་ཨ་ནི་གཞན་པ་ད་ཅིག་ག་རེ་བྱས་བསྡད་ན་ཉམས་ལེན་གནད་སྨིན་པ་ཅིག་ཡོང་ཐུབ་ཁག་པོ་རེད་བ། བྱས་ཙང་ལས་འབྲས་ཡག་པོ་སྲུང་དགོས་པ་རེད། འདི་ཡིན་དུས་ཙང་ལ་ད་རྒྱུན་དུ་ནས་ལས་འབྲས་ཚུལ་བཞིན་སྲུང་ནས་ལས་འབྲས་སྤང་བླང་ཚུལ་བཞིན་བྱས་ནས་ད་འདིའི་ཐོག་ནས་ཉམས་ལེན་ཡག་པོ་ཡོད་པ་ཡིན་ན་ད་རང་བཞིན་གྱིས་ང་ཚོ་སྐྱེ་བ་རྗེས་མ་དེ་ལ་རེ་བ་ཅིག་ཡོད་པ་རེད་བ། འདི་གཅིག་རེད། འདིའི་སྒང་ལ་ཡ་ད་འཆི་ཁ་ལ་མོ་དེ་ང་ཚོ་གཟབ་གཟབ་ག་ཚོད་ཐུབ་ཐུབ་ཀྱིས་ད་དགེ་བའི་སེམས་ཅིག་མངོན་དུ་གྱུར་ཐུབ་ཡ། དགེ་སེམས་ཅིག་མངོན་དུ་གྱུར་ཐུབ་ཡ། འདིའི་ཐོག་ལ་ད་ང་ཚོ་ཐབས་ཤེས་ཡིན་གཅིག་མིན་གཅིག་བསྟེན་དགོས་རེད། ཐབས་ཤེས་ཡིན་གཅིག་མིན་གཅིག་བསྟེན་དགོས་རེད། བྱས་ཙང་ད་འདི་ལ་ཡ་ཕྱོགས་གཅིག་ནས་ད་ང་རང་ཚོའི་རྒྱུན་དུ་ནས་དགེ་བ་ལ་གོམས་འདྲིས་བསྟེན། ཨ་ནི་ཅིག་ད་ཅིག་འཆི་བའི་སྐབས་ལ་ཡ་ཨ་ནི་སོ་སོ་ག་རེ་ག་རེ་བྱེད་དགོས་འདུག་དེ་གྲ་སྒྲིག་སྔོན་ཚུད་ནས་སྦྱོང་བརྡར་མ་སོང་སྤྲད་ནས་གོམས་འདྲིས་བསྟེན་ནས་ཏོག་ཙམ་ཐུགས་སྣང་གནང་དགོས་རེད། སྐབས་རེ་ད་ང་ཚོ་འཆི་ཡ་ཟེར་དེ་ཅིག་རྒན་གཞོན་དབྱེ་བ་མི་འདུག་དེ་རིང་ཐང་ཐང་ཡོད་ན་སང་ཉིན་འཆི་འགྲོ་ཡ་ཡོང་གི་འདུག་ད་ཁོ་འདྲ་མི་འདྲ་རེད་བ། འདི་འདྲས་ཀྱི་རྐྱེན་གློ་བུར་འཕྲད་པ་ཡིན་ན་ཨ་ནི་ཅིག་གྲ་སྒྲིག་གང་ཡང་མེད་པ་བྱས་བྱས་ནས་འདི་བྱས་པ་ནི་ཏོག་ཙམ་ཁག་པོ་རེད་བ། འདི་ཚོའི་རིགས་དེ་ནམ་རྒྱུན་ནས་འཆི་བ་སྒོམ་ཡ་དང་ཨ་ནི་དེའི་སྐབས་ལ་ག་རེ་ག་རེ་བྱེད་དགོས་ཡོད་མེད་དེ་སོ་སོས་སློབ་སྦྱོང་བྱེད། ཨ་ནི་གོམས་འདྲིས་བསྟེན། བསམ་བློ་བཏང་། འདི་ཞེ་པོ་གལ་ཆེན་པོ་རེད། འདི་ཡིན་དུས་ཙང་ད་གལ་ཆེ་ཤོས་དེ་འཆི་བའི་སྐབས་ལ་ཡ་ག་ཚོད་ཐུབ་ཐུབ་ཀྱིས་དགེ་སེམས་ཅིག་མངོན་དུ་གྱུར་ཐུབ་ཡ་ཅིག་རབ་ལ་ཡ་ད་བྱང་ཆུབ་སེམས་མངོན་དུ་གྱུར་བའི་སྒོ་ནས་མར་འཆི་འགྲོ་བ་ཡིན་ན། ཨ་ནི་ད་སྐྱེ་བ་རྗེས་མ་དེ་བདེ་འགྲོ་ཐོབ་ཡ་ལ་ད་ཅིག་བརྒྱ་ཆ་100་བདེ་འགྲོ་ཐོབ་ཀྱི་རེད་ཟེར་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ཆོས་ཀྱི་རིམ་པའི་ནང་འདུག་ཅེས་གསུངས་ཡོད་རེད། འཕོ་བ་ལས་ད་འཕོ་བ་ཟེར་ན་འདི་འཕོ་བ་མཆོག་རེད་འདུག་བཀའ་གནང་གི་འདུག་དགེ་སེམས་འདྲ་བོ་ཅིག་མངོན་དུ་གྱུར་པའི་ངང་ནས་ལྷག་པར་བྱང་ཆུབ་སེམས་བསམ་བློ་བཏང་གིན་བཏང་གིན་བྱང་ཆུབ་སེམས་མངོན་དུ་གྱུར་བཞིན་པའི་ད་བྱང་ཆུབ་སེམས་མཚན་ཉིད་ཚང་བ་དེ་མེད་པ་ཡིན་ན་བཅོས་མ་འདྲ་བོ་ཅིག་རེད་བ། བྱང་ཆུབ་སེམས་དང་ཆ་འདྲ་བ་ཞིག་སེམས་ཅན་ཐམས་ཅད་ཀྱི་ཆེད་དུ། སེམས་ཅན་ཐམས་ཅད་ཀྱི་དོན་དུ། བདག་གིས་སངས་རྒྱས་གོ་འཕང་ཅི་ནས་ཀྱང་ཐོབ་པར་བྱའོ། ཐོབ་པར་གྱུར་ཅིག་ཐོབ་པར་ཤོག་སྙམ་པའི་ད་འདི་འདྲས་ཀྱི་བསམ་བློ་འདྲ་བོ་ཅིག་ རྒྱུན་ལྡན་ནས་ཡོད་པ། ཉི་མ་ཉི་མ་ལ་ཡང་འདི་སྒོམ། འདི་འཆི་ཁ་ལ་མོ་ཡིན། འདི་སེམས་དེ་ད་ནམ་རྒྱུན་ནས་གོམས་འདྲིས་བསྟེན་ན་ཁོ་སེམས་དེ་འཆི་ཁ་ལ་མོ་ཡིན་ན་ཁོ་སེམས་དེ་མངོན་དུ་གྱུར་ཡོང་ར། སེམས་ལ་ཡང་སླེབས་ཡོང་ར། འདི་འདྲའི་ཅིག་ངང་ནས་ད་འཆི་འགྲོ་ཡ་བྱུང་པ་ཡིན་ན་འདི་ཏན་ཏན་གྱི་ད་ཅིག་སྐྱེ་བ་རྗེས་མ་བདེ་འགྲོ་ཐོབ་ཡ་ལ་ཡ་ད་ཞེ་དྲག་ནུས་པ་ཆེན་པོ་ཡོད་རེད། བྱས་ཙང་འདིའི་རིགས་དེ་ད་རྒྱུན་དུ་ནས་གོམས་འདྲིས་བསྟེན་ཡ་དང་སློབ་སྦྱོང་བྱེད་ཡ་དང་ཐུགས་སྣང་གནང་དགོས་ཡ་དང་ལྷག་པར་དུ་ད་འཆི་བའི་སྐབས་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་ད་འདི་འདྲའི་ཅིག་བསམ་བློ་མངོན་དུ་གྱུར་ཡོད་ཐོག་ནས་འགྲོ་ཐུབ་ཡ་ཅིག་ད་འདི་ང་རང་ཚོའི་གང་ཟག་སོ་སོ་སོ་མི་སོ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 ་གི་གྲ་སྒྲིག་དེ་གནང་དགོས་པ་རེད། དེ་ནས་ད་འཆི་བའི་སྐབས་དེ་ལ་ཡ་ད་གཉེན་སྤུན་སྤུན་མཆེད་འདི་ཉེ་འཁོར་ལ་ཡོད་བསྡད་མཁན་ད་མང་པོ་ཅིག་ཡོད་ར། འདི་ཚོའི་ཡིན་ན་ཡང་ད་མར་འཆི་ཡག་གི་དུས་ཚོད་སླེབས་འགྲོ་དུས་ཙང་ལ་ག་ཚོད་ཐུབ་ཐུབ་ཀྱི་དགེ་སེམས་ཅིག་མངོན་དུ་གྱུར་ཐུབ་ཡག་གི་ད་ཐབས་ཤེས་བསྟེན་ཡ་ད་ཁོ་རང་ལ་ཡ་ཅིག་དྲན་སྐུལ་བྱེད་ཡ་འདྲ་བོ། ཅིག་ཁོའི་མདུན་ལ་མ་ཎི་ཡིག་དྲུག་ལས་མེད་ན་ཅིག་འདོན་ནས་ཁོའི་ཨ་མཆོག་ལ་གོ་ཐུབ་ཡ་འདྲ་བོ། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་སྐུ་པར་འདྲ་བོ། རྒྱལ་བ་རིན་པོ་ཆེ་སྐུ་པར་འདྲ་བོ། ཨ་ནི་ཅིག་སློབ་དཔོན་རིན་པོ་ཆེ་སྐུ་པར་འདྲ་བོ། རྗེ་རིན་པོ་ཆེ་སྐུ་པར་འདྲ་བོ། ཨ་ནི་ཅིག་འདི་འདྲའི་གི་ད་ཅིག་རྗེ་བཙུན་མི་ལ་རས་པའི་སྐུ་པར་འདྲ་བོ། ས་སྐྱ་པཎྜི་ཏའི་སྐུ་པར་འདྲ་བོ། འདི་འདྲའི་གི་ད་ཅིག་བླ་མ་སྐྱེས་ཆེན་དམ་པ་འདི་འདྲའི་གི་ཡང་སྤྱན་རས་གཟིགས་སྐུ་པར་འདྲ་བོ། སྐུ་འདྲ་བོ། ཞལ་ཐང་འདྲ་བོ། འདི་འདྲ་ཅིག་ཁོ་རང་མིག་མཐོང་ས་ལ་བཞག་བྱས། ཨ་ནི་ཅིག་ད་ནམ་རྒྱུན་མ་ཎི་རིལ་བུ་ལ་སོགས་པ་དེ་འདྲའི་སྦང་བྱས་བྱས་ནས་ཅིག་འཆི་ཁ་ལ་མོ་ནི་ཁའི་ནང་བླུག་ཡག་དང་། ཨ་ནི་དེའི་སྐབས་ལ་ཡང་ཟང་ངེ་ཟིང་ངེ་མེད་པ། ངུས་བསྡད་ཡག་འདྲ་བོ་སྐད་ཅོར་དེ་འདྲའི་མེད་པ་བྱས་བྱས་ནས་ཁོ་ཅིག་ལྷོད་ལྷོད་བྱས་འགྲོ་ཐུབ་ཡག་ཅིག་ད་འདི་གས་དེ་འདི་ཉེ་འཁོར་ལ་ཡོད་བསྡད་མཁན་ཚོས་ད་གནང་ཡག་འདྲ་བོ་ཅིག་རེད། ག་ཚོད་ཐུབ་ཐུབ་ཀྱིས་ད་འཆི་ཁ་ལ་མོ་དེ་ལ་ཁོ་ཅིག་དགེ་སེམས་ཅིག་མངོན་དུ་གྱུར་བའི་ཐོག་ནས་འགྲོ་ཐུབ་ཡག་ཅིག་ད་འདི་གི་རྐྱེན་འདྲ་བོ་དེ་གྲོགས་འདྲ་བོ་དེ་བྱེད་ཡག་གི་ད་ཐབས་ཤེས་བསྟེན་ཡག་འདི་གས་དེ་ད་གལ་ཆེན་པོ་རེད། ད་ཁོ་རང་ལ་རེ་བ་ཞེ་དྲག་མེད། ཨ་ནི་ཅིག་ད་ཁོ་རང་ལ་ཡ་ཐབས་མཁས་པའི་སྒོ་ནས་མ་ཅིག་ད་ག་ཚོད་ཐུབ་ཐུབ་ཀྱི་བསམ་བློ་བཏང་ཟེར་ཡག་འདྲ་བོ་ཡོད་ར། འོ་འདི་འདྲས་བྱས་བྱས་ནས་ཨ་ནི་ཅིག་བརྒྱད་སྟོང་པ་འདྲ་བོ་ཀློག་བསྡད་ཡག་འདྲ་བོ། མངོན་རྟོགས་རྒྱན་དབུ་མ་འཇུག་པ་ལ་སོགས་པ་སྤྱོད་འཇུག་ཆེན་མོ་ལ་སོགས་པ་འདི་འདྲའི་ཀློག་བསྡད་ཡག་འདྲ་བོ། གཞུང་ཆེན་མོ་ད་གཞུང་ཆེན་མོ་འདི་འདྲ་ཡོད་ར། ལམ་རིམ་ཆེན་མོ་ལ་སོགས་པ་འདི་འདྲའི་སྒྲ་འདྲ་བོ་དེ་གོ་གིན་གོ་གིན་ད་འདིའི་རིགས་དེ་ཁོ་རང་གི་ཨ་མཆོག་གོ་ཐུབ་ཡག་གི་ཅིག་དུས་སྐབས་ཡོད་དུས་ནས་ཏོག་ཙམ་མ་བྱས་ན་ཨ་ནི་མར་ག་རོ་ཅིག་ད་འབྱུང་བ་འདི་གས་དེ་མར་ཐིམ་ཚར་སོང་ན་ཏོག་ཙམ་ཁག་པོ་རེད། ད་ང་ཚོ་འབྱུང་བ་མར་ཐིམ་རིམ་རགས་པ་25ཐིམ་རིམ་མར་བཤད་ཡོང་དུས་མར་ཐིམ་འགྲོ་དུས་དེ་ནི་ཨ་མཆོག་གོ་ཐུབ་མ་རེད། མིག་གིས་མཐོང་ཡ་མེད་པ་ཨ་མཆོག་གོ་ཡ་མེད་པ་ཆགས་རེད། འདི་དུས་ད་ཏོག་ཙམ་ཁག་པོ་རེད་བ། ད་དང་པོ་ནི་ཨ་མཆོག་གོ་ཡ་དང་མིག་མཐོང་ཡ་ཡོད་པའི་དུས་སྐབས་དེ་བ་ནི་བྱས་བྱས་ནས་བལྟས་ཏེ་ཁོ་རང་གོ་ཐུབ་ཡ་འགྲོ་ཅིག་དེ། ད་འདི་འདྲའི་གི་ཅིག་མཐུན་འགྱུར་བྱ་ཡ་དེ་ཞེ་པོ་གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། འདི་བྱས་བྱས་ནས། ད་འདི་གས་དེ་གལ་ཆེན་པོ་རེད་ཅིག་རེད། ཨ་ནི་འདིའི་སྐབས་དེར་ད་བླ་མ་སྐྱེས་ཆེན་དམ་པ་འདི་འདྲའི་ཡོད་ན་ནི། འཕོ་བ་ཞུ་ཡ་རེད། ཨ་ནི་བསྔོ་བ་གནང་རོགས་གནང་ཞུ་ཡ་རེད། འཕོ་བ་དེ་ལ་ཁ་ཐུག་དེ། ད་ཕུང་པོའི་མདུན་ལ་ཡང་འཕོ་བ་གནང་ཡ་ཡོང་གི་རེད། རྒྱང་འཕོ་གནང་ཡ་ཡོད་རེད། འདི་གས་དེ་ད་གལ་ཆེན་པོ་རེད། འདི་ནས་གལ་ཆེ་བ་གཅིག་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བླ་མ་སྐྱེས་ཆེན་དམ་པ་ཚོ་བསྔོ་རྟེན་ཕུལ་ཡ་དང་། ཨ་ནི་དགེ་འདུན་གྱི་སྡེ་ད་དགོན་པ་ཆེན་པོ་ཆེན་པོ་འདི་འདྲ་ཡོད་ར། དེས་མཚོན་པའི་ད་དགེ་འདུན་གྱི་སྡེ་ལ་ཡ་སོ་སོའི་གི་ད་རྒྱུ་ནོར་ལོངས་སྤྱོད་ད་འཁོས་བབ་ལ་གཞིགས་པའི་ད་ཆེ་ཆུང་ལ་གཞིགས་པའི་སེར་སྣ་མེད་པའི་ཐོག་ནས་ད་བའི་ཆེ་ཆུང་ག་རེ་ཡིན་ན་འདི་འདྲའི་ཅིག་ད་ག་ཚོད་ཁྱབ་ཁྱབ་ག་ཚོད་མང་མང་རིས་སུ་མ་ཆད་པའི་དགེ་འདུན་གྱི་སྡེ་ལ་ཡ་ཨ་ནི་ད་བསྔོ་རྟེན་དང་འདི་འདྲའི་གི་ད་ཅིག་སྐྱབས་འཇུག་ཞུ་ཡ་དེ་ཞེ་པོ་གལ་ཆེན་པོ་རེད། འདི་གས་དེ་ད་གྲ་སྒྲིག་གནང་ཡ་དེ་ཞེ་པོ་གལ་ཆེན་པོ་རེད། སྐབས་རེ་ཡང་འདི་གས་གྲ་སྒྲིག་ཞེ་པོ་མེད་པ་བྱས། ཤི་ཚར་སོང་ན་ད་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ལམ་དང་ལུགས་སྲོལ་དང་འབྲེལ་ནས་ད་ཅིག་མང་པོ་ཅིག་བྱེད་བསྡད་འདུག་སྐབས་རེ་ཨ་ནི་དཔལ་འབྱོར་ཞེ་དྲག་མེད་མཁན་ཡིན་ན་ཨ་ནི་ཅིག་འདུག་བ་ཅིག་བུ་ལོན་ཆགས་ཡ་འདི་འདྲའི་གི་མང་པོ་བྱེད་བསྡད་འདུག་ཨ་ནི་ཡང་ཁ་ཤས་ལ་ནི། ད་ལྟ་བདུན་ཚིགས་བཞི་པ་འདི་ལ་ཞེ་པོ་ཅིག་རེད་ཟེར་བྱས་ནས། ཅིག་ཞེ་པོ་ཅིག་རེད་ཟེར་གྱི་འདུག་ད་དེ་བཞི་པ་ཟུང་འཇུག་དོན་ལ་ངོ་སྤྲོད་པའི་ཟེར་དུས། དབང་བཞི་པ་དེ་ཟུང་འཇུག་ལ་ཡ་ངོ་སྤྲོད་བྱེད་ཡ་སྐོར་གསུང་གི་རེད་མ་གཏོགས། བདུན་ཚིགས་བཞི་པ་དེ་ཅིག་ཟུང་འཇུག་ཡ་ཐོབ་ཡ་འགྲོ་ཅིག་རྟེན་འབྲེལ་ཞེ་པོ་འགྲིག་གི་ཡོད་པའི་ཟེར་འདི་ག་ཡི་མ་རེད། འདི་ད་མ་དག་རྒྱུན་འབྱམས་སུ་འགྲོ་ཅིག་མ་ཤེས་མཁན་ཅིག་གིས་ད་འགྲེལ་བཤད་བྱས་ནས་དེ་འདྲ་ཆགས་བསྡད་པ་རེད་བ། རྩ་བའི་ད་བདུན་ཚིགས་སོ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 ་ལ་གལ་ཆེན་པོ་རེད། ད་བདུན་ཚིགས་ཟེར་ཡ་དེ་གཞན་པ་གང་མ་རེད། བར་དོའི་གི་ཚེ་ཚད་དེ་བདུན་ཕྲག་རེ་རེ་ཡོད་པའི་སྐད་ཆ་རེད། འདིའི་ནང་ལ་ད་ཅིག་ཁོ་རང་གི་རིང་ཚད་འགྲོ་དེ་རེད། འདི་རེད། ཨ་ནི་ཞག་49ཟེར་ཡ་དེ་ད་ཤི་འཕོས་ནས་སྐྱེ་བ་རྗེས་མ། ད་འགྲོ་བ་ག་བ་སྐྱེ་བ་ནས་སྐྱེ་བ་མ་བླངས་པའི་ད་དུས་ཡུན་དེ་ལ་ཡ་ད་བར་དོའི་གི་ གནས་ཚད་དེ་ད་ཞག་49་གསུང་གི་ཡོད་ར། ཚེ་ཚད་དེ་བདུན་ཕྲག་རེ་རེ་འདྲ་རེད། ད་བར་དོ་ནི། བར་དོ་སྐྱེས་ནས་ཨ་ནི་བདུན་ཕྲག་གཅིག་དེ་འདི་ནས་ཡང་སྐྱེ་བ་བླང་ས་མ་བྱུང་བ་ཡིན་ན་ཁོ་འཆི། ཡང་བསྐྱར་བདུན་ཕྲག་འདུག་འདུག་ཅེས་ད་ཞག་49འི་བར་དུ་བསྡད་ཡག་འགྲོ། ད་རིམ་པ་འདི་འདྲའི་རུ་ཅིག་གསུངས་བསྡད་ཀྱི་ཡོད་ར། འདི་གི་དེ་ད་49འདི་གི་དེ་འདུག་ཟེར་རེད། འདིའི་སྐབས་ལ་ད་གལ་ཆེ་ཡག་དེ་གཅིག་སྡེ་བ་གི་ད་བླ་མ་སྐྱེས་ཆེན་དམ་པ་ལ་ཡ་ཨ་ནི་ད་བསྔོ་རྟེན་འབུལ་ཡག་དང་ཨ་ནི་དགེ་འདུན་གྱི་སྡེ་ལ་ཡ་འདུས་ཚོགས་ལ་ཡ་ད་སྐྱབས་ཞུ་ཕུལ་བྱས་ཅིག་བསྔོ་རྟེན་ཕུལ་བྱས་ཅིག་ནི་ད་ཞལ་འདེབས་ཕུལ་ཡག་དེ་ཞུ་གལ་ཆེན་པོ་གལ་ཆེ་ཤོས་ཅིག་འདི་རེད། གལ་ཆེ་ཤོས་ཅིག་འདི་རེད། འདི་གས་དེ་ད་ཕན་ཡོན་ཆེ་གི་རེད། དེ་ནས་ད་སོ་སོའི་ནང་ལ་ཡ་ད་སྐྱབས་བཅོལ་དང་འདུན་བཅོལ་བྱས་ནས་ད་རྩིས་ཡི་ནང་དུ་འདོན་དགོས་པ་རེད། འདི་གས་དེ་ད་ནམ་རྒྱུན་ནང་བཞིན་རྩིས་ཀྱི་འགྲོ་སྟངས་ནང་བཞིན་ཁོ་གནང་ཐུབ་ན་ཡག་པོ་ཡོད་རེད། ད་ཕུང་པོ་མ་བཏོན་གོང་གི་ད་འདུན་བཅོལ་བྱས་ནས་འདོན་ཡ་རིགས་གཅིག་ཡོད་རེད། ད་འདི་ཅིག་ཕུང་པོའི་ཅིག་འདི་བ་ག་ཚོད་མ་བཏོན་གོང་ལ་ད་འདི་གི་བྱེད་ཕྱོགས་འདི་གས་རེད། ཕུང་པོ་བཏོན་ཟིན་པའི་འོག་ལ་ད་བྱེད་ཡ་དེ་ད་ལྷག་བསྡད་པའི་ཤུལ་ལ་ལུས་པའི་ནང་མི་ཚོའི་ད་འགལ་རྐྱེན་བར་ཆད་སེལ་ཡ་གི་ཞབས་རིམ་འདྲ་ཅིག་རེད་བ། འདི་གས་བྱས་བྱས་ནས་འདུག་སེ་ཡོད་རེད། ཨ་ནི་གལ་ཆེ་བ་གཅིག་དེ་ད་ཕུང་པོ་བཏོན་ཡ་དེ་ད་བྱུང་བ་ཡིན་ན་ཉི་མ་གསུམ་བཞག་དགོས་ངེས་འདྲ་ཅིག་རེད། ཉི་མ་གསུམ། ད་ང་ཚོ་དཔེ་ཆའི་ནང་བྱས་པ་ན་ཉི་མ་གསུམ་བཞག་དགོས་འདྲ་ཅིག་ད་ཉི་མ་གསུམ་ཉི་མ་གཅིག་ཙམ་གཉིས་ཙམ་ནས་ཁོ་ར་དྲི་མ་ཁ་ཡོང་གི་ཡོད་པ་དང་རུལ་འགྲོ་གི་ཡོད་ན་ཨ་ནི་ཕུང་སྲེག་བྱས་འགྲོ་ཅིག་རེད་བ། དེ་མེད་ན་ད་ཉི་མ་གསུམ་བཞག་དགོས་འགྲོ་ཅིག་ཉི་མ་གསུམ་གྱི་འོག་ལ་ཡ་ད་ཕུང་པོའི་གནས་སྟངས་ལ་ལྟ་ཡིན་ལྟ་ཡིན་བྱས་བྱས་ནས་ནི་ཅིག་ཁོ་དྲི་མ་ཁ་གི་དུས་ཨ་ནི་ཤ་མདོག་འགྱུར་འགྲོ་གི་དུས་ག་འདྲའི་དུས་གནས་སྟངས་ལྟ་ཡིན་དེ་ཕུང་སྲེག་བྱས་ར་སོང་ཡ། ད་ཡིན་ནའང་གྲང་གློག་ནང་བཅུག་བཞག་པ་ཡིན་ན་ད་དེ་གས་དེ་ལམ་སང་ཧ་གོ་ཐུབ་ཡ་ཁག་པོ་ར། ད་གང་ལྟར་ཡིན་པའི་ཉི་མ་གསུམ་ཙམ་ཅིག་བཞག་དགོས་འགྲོ་ཅིག་དཔེ་ཆ་ནང་གསུངས་ཡོད་རེད། ལམ་སང་གྲོངས་པའི་ཉིན་མོ་ད་ག་རང་ལ་ཡ་ཕུང་སྲེག་བྱས་ན་འགྲིག་གི་མ་རེད། ད་ཉི་མ་གསུམ་འདྲ་ཅིག་བཞག་དགོས་འདྲ་ཅིག་དེ་གས་དེ་ཡང་ཐུགས་སྣང་གནང་དགོས་གལ་ཆེན་པོ་རེད། འདི་བྱས་བྱས་ནས་འདི་ཡིན་དུས་ཙང་ད་འདི་གས་དེ་མི་འཆི་འགྲོ་དུས་ཙང་ཡང་ང་རང་ཚོའི་གྲ་སྒྲིག་གནང་ཕྱོགས་འདི་གས་དེ་རེད། དེ་ནས་ད་ཡང་རིགས་གཅིག་ཀེན་སར་ན་ཚ་ཡིན་པ་བྱས། ད་ཨེམ་ཆི་གིས་ད་ཁོ་བདུན་ཕྲག་གཅིག་ཙམ་མ་གཏོགས་བསྡད་ཀྱི་མ་རེད་ཟེར་ཡ་འདྲ་བོ། ད་བདུན་ཕྲག་གཉིས་ཙམ་མ་བསྡད་ཀྱི་མ་རེད་ཟེར་འདི་འདྲའི་ཡང་གནས་ཚུལ་འདི་འདྲའི་ཡོང་བསྡད་ཀྱི་འདུག་འདི་ཡོང་གི་ཡོད་པ་བྱས། ཨ་ནི་འདིའི་རིང་འདི་ལ་ཁོ་རང་རིག་པ་གྲུང་པོ་འདྲ་བོ་ཨོ་ཙམ་ཡོད་པ་ཡིན་ན། ཡང་ག་ཚོད་ཐུབ་ཐུབ་ཀྱིས་ཆོས་ཀྱི་བསླབ་བྱ་རྒྱག་ཡ་འདྲ་བོ་དང་ཁོ་རང་བསམ་བཏང་བཅུག་ཡ་འདྲ་བོ་དང་ཡང་བླ་མ་དགེ་བཤེས་འདྲ་བོ་སློབ་དཔོན་འདྲ་བོ་མཁན་པོ་འདྲ་བོ་འདི་འདྲའི་གདན་འདྲེན་ཞུས་ནས་ཡང་ཁོ་རང་ལ་ངོ་སྤྲོད་བྱེད་བཅུག་ཡ་འདྲ་བོ་འདི་ཚོ་གལ་ཆེན་པོ་རེད། དེ་དང་ཆབས་ཅིག་ངས་ད་ལྟ་འདི་དྲན་གྱི་ཡོད། འདི་འདྲའི་གི་ཡང་ཅིག་ད་རེ་བ་ཞེ་དྲག་མེད་དེ་ངས་ཁོ་རང་ད་ལྟ་ཨོ་ཙམ་ཡོད་པ་ཡིན་ན་དེའི་སྐབས་ལ་ཡ། ཡང་ཅིག་དགེ་བསྙེན་སྡོམ་པ་འདྲ་བོ་ད་ཁྱིམ་པ་རང་བྱས་ཅིག་དགེ་བསྙེན་གྲུབ་མེད་པ་ཡིན་ན་དགེ་བསྙེན་སྡོམ་པ། བླ་མ་སྐྱེས་ཆེན་དེ་འདྲའི་བླ་མ་དེ་འདྲའི་གདན་འདྲེན་ཞུས་ནས་དགེ་བསྙེན་སྡོམ་པ་འབོག་ཆོག་གནང་ཡ་འདྲ་བོ་འདི་བྱུང་པ་ཡིན་ན་ད་ཁོ་ཉི་མ་ཁ་ཤས་མ་གཏོགས་བསྡད་ཀྱི་མེད་ན་དགེ་བསྙེན་སྡོམ་པ་ཅིག་མར་འབོག་ཆོག་བྱས་བཞག་པ་ཡིན་ན། ད་སོ་ཐར་གྱི་རིགས་བརྒྱད་ནང་གི་སྡོམ་པ་གཅིག་རེད་བ། འདི་ཁོ་ཉི་མ་ཁ་ཤས་རིང་དེ་ལ་ཁོ་སྡོམ་པ་ཞུས་ནས་བྱས་བྱས་ནས་ཁོ་རང་མ་ཤི་བར་དུ་དེ་ལ་སྡོམ་པ་ལ་ཡང་མི་མཐུན་ཕྱོགས་ཀྱི་ཉེས་པས་མ་གོས་པ་ཅིག་སྡོམ་པ་གཙང་མ་བྱས་བྱས་ནས་འདིའི་ཐོག་ནས་ཁོ་འཆི་འགྲོ་བ་ཅིག་ཡོང་འགྲོ་བ་འདི་ཚོ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ཐེག་ཆེན་གསོ་སྦྱོང་སྡོམ་པ་འབོག་ཆོག་བྱེད་ཡ་འདྲ་བོ་རེད་བ། ད་ཁོ་ཞེ་པོ་ཅིག་བྱེད་འདོད་བྱེད་ཡ་འདྲ་བོ་དང་ཙོག་ཙོག་བསྡད་ནས་ཕྱག་འཚལ་ཡ་འདྲ་བོ་ཡོང་གི་མེད་ན་ཁོ་རང་ཨ་མཆོག་སྒོ་ནས་གོ་བརྡ་ཅིག་འཕྲོད་ཐུབ་ན་འགྲིག་གི་ཡོད་རེད་བ། བྱས་འདི་འདྲས་བྱས་ཕྱིན་ད་ཐེག་ཆེན་གསོ་སྦྱོང་སྡོམ་པ་དེ་ཁོ་ཉི་མ་ཉི་མ་ལ་ཅིག་དགེ་བསྙེན་ཡིན་ན་ད་ཁོ་ཐེངས་གཅིག་གིས་འགྲིག་འགྲོ་རེད་བ། འདི་འདྲས་ར་བྱེད་ཐུབ་པ་ཡིན་ན་འདི་འདྲའི་ངང་ནས་ཡང་འཆི་ཕོད་པ་ཡིན་ན་ག་ལ་གང་འཚམ་རེ་བ་ཆེན་པོ་ཅིག་ཡོད་རེད་བ། ཁོ་ཅིག་ཉི་མ་གཅིག་གཉིས་ཅིག་དགེ་བསྙེན་སྡོམ་པ་ཞུས། འདི་ནས་ཁོ་ཅིག་འཆི་འགྲོ་བ་ཡིན་ན་སྡོམ་པ་དེ་གཙང་མ་ཅིག་ཐོག་ནས་སྡོམ་པ་རྣམ་པར་དག་པའི་ཐོག་ནས་ཁོ་འཆི་ཡ་ཅིག་ཡོང་འདུག་བ། དེ་ནང་བཞིན་ཐེག་ཆེན་གསོ་སྦྱོང་སྡོམ་པ་འདི་འདྲའི་ཅིག་ཞུས་བྱས་ཁོ་འདི་བྱས་པ་ཡིན་ན་ད། འདི་འདྲའི་ཅིག་ངང་ནས་ད་ཁོ་འཆི་ཡ་བྱུང་པ་ཡིན་ན་སྐྱེ་བ་རྗེས་མ་དེ་རེ་བ་ག་རེ་བྱེད་ཡ་ཡོད་ར། བྱས་འདིའི་རིགས་དེ་ད་ནམ་རྒྱུན་ནས་དོ་སྣང་དེ་ཚོ་སྤྲད་སློབ་སྦྱོང་བྱས། ཨ་ནི་འཆི་བའི་སྐབས་དེ་ལ་ཡ་ད་གཡས་གཡོན་ཉེ་འཁོར་ཚོས་རོགས་པ་བྱེད་ཡ་འདྲ་བོ་ད་གཤིན་པོ་དེ་ལ་ཕན་ཡག་གི་འདི་ཚོ་ད་ཞེ་པོ་གལ་ཆེན་པོ་རེད། བྱས་ང་རང་ཚོས་ད་གལ་ཆེན་པོ་མང་པོ་ཅིག་ཧ་མ་གོ་བ་བྱས་གནས་སྟངས་མ་ཤེས་པ་བྱས་འདི་འདྲས་ཅིག་ལྷག་ཨ་ནི་ཅིག་ད་ག་རེ་ཟེར་རེད། ལུགས་སྲོལ་ལམ་དང་ལུགས་སྲོལ་འདྲ་བོ་ཅིག་ཐོག་ནས་ད་ཅིག་འཚོ་བ་འདི་ཚོ་རྒྱས་པོ་ཞེ་པོ་བཏང་ཡ་འདྲ་བོ། དེ་ནས་ཅིག་དེ་བ་ཆང་རག་དྲངས་ནས་ཅིག་ཞེ་པོ་ཅིག་བྱེད་ཡ་འདྲ་བོ་འདི་འདྲས་ཅིག་ད་དཔལ་འབྱོར་ཡོད་པ་འདི་གས་དེ་ད་ཅིག་བེད་སྤྱོད་ཁྱད་མཚར་པོ་འདྲ་བོ་བཏང་བསྡད་ཡ་ཞེ་པོ་ཅིག་འདུག་ཨ་ནི་འཚོ་བ་འདི་ཚོ་ད་འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས་ཨ་ལས་འཚོ་བ་ཕུལ་ནས་ད་ཅིག་ཡ་དཀོན་མཆོག་ལ་ཕུལ་ཡ་བསམ་བློ་གང་ཡང་མེད་པ་ཅིག་མར་དགོས་ཡ་རང་བྱས་བྱས་ནས་བསམ་བློ་བཏང་ནས། ཡིན་ཅིག་འཚོ་བ་ཡར་འབུལ་བའི་སྐབས་ལ་ཆོ་ག་འདི་གའི་དེ་མཚན་ཉིད་ཚང་བ་ཅིག་མེད་པ་བྱས་བྱས་ནས་ཅིག་བྱེད་བསྡད་ཅིག་འདུག་ད་འདི་ཚོའི་རིགས་དེ་ ཆོས་རྣམ་པར་དག་པ་ཅིག་ཆགས་ཡ་ཁག་པོ་འདྲ་ཅིག་རེད། ད་འཇིག་རྟེན་ཆོས་བརྒྱད་དང་འདྲེས། འཚོ་བ་དེ་ཆོ་ག་དེ་ཡག་པོ་ཅིག་མེད་པ་བྱས། དང་པོ་ནས་དཀོན་མཆོག་འབུལ་ཡག་གི་བསམ་བློ་གང་མེད་པ་བྱས། མི་རང་ལ་ཡི་བགོ་བཤའ་རྒྱག་ཡ་འདྲ་བ་དེ་བྱེད་དུས། ད་འདི་ཚོའི་རིགས་དེ་ལམ་ལུགས་སྲོལ་དེ་འདྲའི་རིགས་འདི་གས་དེ་ང་རང་ཚོས་ཆོས་རང་ལ་ཡི་ག་ཚོད་འགྲོ་ཐུབ་ཀྱི་ཡོད་ན། ཆོས་རྣམ་པར་དག་པ་འདི་ཚོའི་རིགས་དེ་ད་ཏོག་ཙམ་སློབ་སྦྱོང་བྱས་ནས་བསྒྱུར་བཅོས་དེ་གཏང་དགོས་ཡ་གལ་ཆེན་པོ་རེད་ཤག་གལ་ཆེན་པོ་ད་ལྟ་ངས་ཞུས་ཞུས་ཀྱི་ཅིག་བླ་མ་སྐྱེས་ཆེན་དམ་པ་ལ་བསྔོ་རྟེན་འབུལ་ཡ་འདི་ཚོ་ཞེ་པོ་མེད་པ། དགེ་འདུན་སྡེ་ལ་ཡ་ཅིག་ཞལ་འདེབས་འབུལ་ཡ་དེ་འདི་ཚོ་ཞེ་པོ་མེད་པ། ད་ལྟ་ཅིག་འཆི་ཁ་ལ་མོ་དེ་ལ་ཡ་ད་ཅིག་ཁོ་ལ་ཡ་ཅིག་ཕན་སེམས་བྱས་ཅིག་ནས་སོ་ཐར་གྱི་དགེ་བསྙེན་སྡོམ་པ་འདྲ་བོ། ཨ་ནི་བྱང་སེམས་ཀྱི་ད་ལྟ་ཐེག་པ་ཆེན་པོའི་གསོ་སྦྱོང་སྡོམ་པ་འདྲ་བོ། ཨ་ནི་འཆི་ཁ་ལ་མོ་དེ་ལ་ཁོའི་མདུན་ལ་ཡ་ཅིག་མ་ཎི་ཡིག་དྲུག་ལས་མེད་ན་བགྲང་། སྐུར་པ་དེ་འདྲའི་སྒྲིག་གཤོམ་བྱས་ནས་ཁོའི་མིག་མཐོང་ས་ཡོད་པ། མ་ཎི་རིལ་བུ་དེ་འདྲའི་འདི་བྱས། དཀྱིལ་འཁོར་གྱི་སྡོམ་བརྩོན། དུས་འཁོར་དབང་ཆེན་སྡོམ་བརྩོན་ལ་སོགས་པ་འདི་འདྲའི་དེ་གྲ་སྒྲིག་བྱས་ནས་ཅིག་འདི་བྱེད་ཡ་དང་། ཨ་ནི་སྤྱོད་འཇུག་ཆེན་མོ་ལ་སོགས་པ་གཞུང་འདི་འདྲའི་སྐྱོར་སྦྱང་བྱས་ནས། ད་ཁོ་རང་འཆི་བའི་སྐབས་རེད། ཤི་ཟིན་པའི་འོག་ལ་སྐྱོར་སྦྱང་བྱེད་ཡ་རེད། འོ་འདི་འདྲའི་ཐོག་ནས་ད་བཟང་སྤྱོད་སྨོན་ལམ་འདི་གི་ད་ལྟ་སྨོན་ལམ་རྒྱལ་པོ་འདི་རེད་བ། འདི་གའི་དེ་གསུང་བྱས་བྱས་ནས་འདི་བྱེད་ཡ། ཨ་ནི་ཆོ་ག་འདི་གའི་དེ་ད་སྨན་བླའི་ཆོ་ག་ད་གཤིན་པོ་དང་གསོན་པོ་གཉིས་ཀ་ལ་ཞེ་དྲག་གི་ཆོག་རེད། ཨ་ནི་དུས་དུས་ལ་སྦྱང་བ་བྱེད་ཡ། སྦྱང་བར་བྱེད་ཡ། འོ་ད་འདི་འདྲའི་ཡོད་རེད། ད་འདི་འདྲའི་རིམ་པ་མང་པོ་ཅིག་ཡོད་ར། ད་འདི་ཚོ་གལ་ཆེན་པོ་རེད། ད་དེ་ཙང་འདི་ཚོའི་རིགས་དེ་ཞེ་དྲག་མ་ཤེས་པ་བྱེད། ཨ་ནི་སྤྱི་ཡོངས་ཀྱི་ད་ལམ་དང་ལུགས་སྲོལ་ཐོག་ནས་ཡང་ཅིག་བྱེད་ཕྱོགས་མང་པོ་ཅིག་འདི་གའི་དེ་ཆོས་འགྲོ་སོང་ཆེན་པོ་ཅིག་བཏང་། ཨ་ནི་ཆོས་རྣམ་པར་དག་པ་ཅིག་འགྲོ་གི་ཡོད་མེད་ད་ཅིག་འདི་འདྲའི་གི་གནས་སྟངས་འདུག་བྱས་ཙང་འདི་ཚོའི་རིགས་དེ་ད་ཏོག་ཙམ་བྱེད་ཤེས་པ་ཅིག་ཆོས་བྱེད་པ་དེ་ཆོས་འགྲོ་བ་ཅིག་དང་། འདི་ཆོས་རྣམ་པར་དག་པ་ཅིག་འགྲོ་ཐུབ་ཡ། དེ་ཅིག་གཤིན་པོ་རང་ལ་ཡང་ཕན་ཐོགས་ཡོང་ཐུབ་ཡ། འདི་ཚོ་ད་གལ་ཆེན་པོ་རེད་འདུག་འོ་འདི་འདྲ་ཅིག་རེད་ཤག་ལགས་སོ། ཨ་ནི་འདི་འདྲ་ཞུ་ཡ་ཡིན། ཐུགས་རྗེ་གནང་།